སྐུ་ཁམས་བཟང་། བོད་ཀྱི་ཡུལ་སྲོལ་གོམས་གཤིས་དང་བོད་མིའི་ཡ་རབས་བཟང་སྤྱོད་ཀྱི་གཤིས་ཀ་དེ་དག་གཞོན་སྐྱེས་དང་མི་རབས་གསར་པ་ཚོས་མཁྱེན་རྟོགས་ཡོང་ཆེད་དང་ཁོང་ཚོའི་རྒྱུད་ལ་འཇགས་ཐབས་ཀྱི་ཐད་ལ་འབྲེལ་ཡོད་ཕ་མ་རེད། དེ་ག་ནང་བཞིན་དགེ་རྒན་རྣམ་པས་འབད་བརྩོན་རབ་དང་རིམ་པ་གནང་གི་ཡོད་རེད། དགུང་ལོ་82ལ་ཕེབས་པའི་ཟླ་བ་བསམ་གཏན་ལགས་དང་དགུང་ལོ་79ལ་ཕེབས་པའི་བློ་ཡོན་ལགས་རྣམ་གཉིས་ནས་མ་བསྐུལ་དང་བླངས་ཐོག་ནས་སློབ་གྲྭ་ཁག་གི་ནང་ལ་ཕེབས་ཏེ། བཟང་སྤྱོད་གཙོ་བོ་བྱས་པའི་བོད་ཀྱི་ཡུལ་སྲོལ་གོམས་གཤིས་མི་ཉམས་རྒྱུན་འཛིན་དང་འབྲེལ་བའི་གསུང་བཤད་དང་པར་རིས་འགྲེམས་སྟོན་སོགས་ཀྱི་ལས་འགུལ་ཞིག་སྤེལ་གནང་གི་འདུག་བརྗོད་གཞི་འདི་དང་འབྲེལ་དཔེ་དེབ་པར་སྐྲུན་དང་འབྲེལ་བའི་མཇུག་སྐྱོང་གི་ལས་དོན་ཁག་ཅིག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གནང་གི་ཡོད་པ་རེད། ད་རིང་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་ཟླ་བ་བསམ་གཏན་ལགས་དང་བློ་ཡོན་ལགས་རྣམ་གཉིས་གདན་འདྲེན་ཞུས་ཏེ་ཁོང་རྣམ་གཉིས་དང་ལྷན་དུ་ལས་འགུལ་འདི་རེད། ད་ག་ནང་བཞིན་ཁོང་རྣམ་གཉིས་ཀྱིས་ལྷག་པར་དུ་གཞོན་སྐྱེས་ཚོ་ལ་ཡ་ཨ་ནི་སློབ་གསོ་ལམ་སྟོན་གང་ཡོད་སྐོར་ལ་བཅར་འདྲི་རོབ་ཙམ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཟླ་བ་བསམ་གཏན་ལགས། བཀྲ་ཤིས་བདེ་ལེགས་བློ་ཡོན་ལགས། བཀྲ་ཤིས་བདེ་ལེགས། ད་དགུང་ཟླ་བ་བསམ་གཏན། ད་ཟླ་བ་བསམ་གཏན་ལགས་ཀྱིས་བོད་ཀྱི་ཡུལ་སྲོལ་གོམས་གཤིས་རེད། བོད་མིའི་ཡ་རབས་བཟང་སྤྱོད་ཀྱི་གཤིས་ཀ་འདི་ཚོ་ཅིག་གཞོན་སྐྱེས་ཚོ་ལ་ངོ་སྤྲོད་གནང་ཡ་དང་ཁོང་ཚོ་ལ་ཡ་ད་ཅིག་ཁོང་ཚོའི་རྒྱུད་ལ་འཇགས་ཐབས་ཐད་ལ་ཡ་ད་ཅིག་ལས་འགུལ་ཅིག་སྤེལ་གནང་གི་ཡོད་རེད། ད་འདི་ལས་འགུལ་འདི་ངོ་སྤྲོད་ཞིག་གནང་དང་། ལས་འགུལ་འདི་ག་རེ་རེད། ཐོག་མ་ཀྱང་འདི་འདྲའི་ལས་འགུལ་ཅིག་སྤེལ་གནང་བའི་རྒྱུ་མཚན་ག་རེ་ཡིན་ན། འདི་འདྲ་ཞིག་རྒྱབ་ལྗོངས་ཅིག་གསུང་རོགས་གནང་དང་། ད་ལྟའི་གནས་སྐབས་ལ་བོད་པའི་གོམས་སྲོལ་དེ་གའི་ཆག་འཇིག་ཉམ་ཐག་ཛ་དྲག་དཀའ་ངལ་ཅིག་གི་ཐོག་ལ་ཐེབས་པའི་ཐོག་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོས་ཨ་ནི་བཀའ་ནན་རིམ་པ་ཅིག་ཕེབས་ཐུབ་པ་སོང་ཙང་ཨ་ནི་དེའི་ཐོག་ལ་ཡ་ད་ང་རང་ཚོ་ཅིག་འཇམ་ཏིང་ངེ་བསྡད་པ་ཡིན་ན་ཨ་ནི་ད་གོང་ས་སྐྱབས་མགོན་ཆེན་པོ་ཡིན་ནའི་ཅིག་ད་ངས་ག་བཤད་པ་ནས་ནས་ག་རྒྱ་མཚོ་སྡུག་ཡུས་ཟེར་བ་ལིང་མི་མི་འདུག་བསམ་གི་ཐུགས་ཕམ་ཡོང་ཡ་ཅིག་དང་། གཉིས་ནས་ཨ་ནི་ང་རང་ཚོ་ག་ཚོད་རེད། མང་ཚོགས་ཚོ་བོད་ནང་བཞུགས་མཁན་ཚོ་ཡིན་ན་ལས་དེ་ག་རེ་བྱེད་ཀྱི་ཡོད་ན་དགོངས་པ་ཅིག་དེ་འདྲས་ཅིག་མི་ཡོང་བསམ། ད་ང་ཚོས་དང་པོ་ལས་བྱ་བྱེད་དགོས་ཡ་དེ་ག་རེ་བསྟན་བཞིན་ཟེར་ན་ཨ་ནི་ང་ཚོ་ལས་ཟུར་ཁ་ཤས་ཅིག་གྲོས་བསྡུར་ཐོག་ནས་ད་ཅིག་ག་འདྲ། གྲུབ་འབྲས་ཆེ་ཆུང་ལ་མ་ལྟོས་པའི་ཨ་ནི་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་དེ་བྱས་ཙང་དེ་ལས་ད་ག་རེ་བྱས་ན་དགའ་ཡོང་ཟེར་ནས་ཨ་ནི་ང་ཚོས་ད་དེའི་ཐོག་ལ་ཡ་ཨ་ནི་ཅིག་ང་ཚོ་ད་དེ་གའི་དེ་དེང་དུས་ཤེས་ཡོན་དང་ཆ་རྐྱེན་དང་ཨ་ནི་དེ་འདྲས་གང་ཡང་མེད་པ་མདོར་ན་ཨ་ནི་ཅིག་སོ་སོའི་ལག་འདོགས་ཁ་པར་དེ་ཡང་བེད་སྤྱོད་བྱེད་ཤེས་མ་ཐུབ་པའི་ཨ་ནི་དེ་འདྲས་ཀྱི་གནས་སྟངས་སྐྱོ་པོ་དེ་འདྲས་ཅིག་འོག་ནས། ད་ང་རང་ཚོ་ཨུ་ཚུགས་རང་སེམས་ཤུགས་རང་གི་ཐོག་ནས་ང་རང་ཚོ་གང་ཤེས་ཅི་ཤེས་ཅིག་ཨ་ནི་ཕྱོགས་སྒྲིག་གི་ཐོག་ནས་ཨ་ནི་ག་ཚོད་ཅིག་ཞུ་ཐུབ་པ་ཡིན་ན་ཨ་ནི་ད་མི་རབས་མི་མང་ཚོ་ལ་ཡ་ཨ་ནི་ཅིག་དྲན་རྟེན་སོགས་ཐུགས་ཕན་གསོ་ཡ་ཅིག་དང་དེ་ཡང་ཨ་ནི་ང་རང་ཚོ་ད་བོད་པའི་གོམས་སྲོལ་འདི་རེད་ཟེར་མཛུབ་བཙུགས་ཡ་ཡོད་པ་ཅིག་དང་ཅིག་ལྟ་ཡ་ཡོད་པ་ཅིག་མ་བྱུང་པ་ཡིན་ན་ཨ་ནི་ག་ག་ད་ཉམས་ཆག་འགྲོ་ཡ་ཡིན་དུས་ཙ་ན་དེའི་ཐོག་ལ་ཡ་ཅིག་གཞུང་ལ་ཡ་སྙན་སེང་ཞུ་ཆེད་བཀའ་འཁྲོལ་ཞིག་ཐོབ་དགོས་བྱུང་ན་ད་བཀའ་འཁྲོལ་ཐོབ་མེད་མི་ཤེས། གལ་སྲིད་བཀའ་འཁྲོལ་ཐོབ་པའི་དབང་དུ་བཏང་པ་ཡིན་ནའི་ཨ་ནི་ད་དེ་ལ་ཡ་ཅིག་ག་ཚོད་རེད། དུས་ཚོད་དང་ཨ་ནི་ཆ་རྐྱེན་དང་མང་པོ་ཡོད་དུས་འགྲུབ་པ་ཡོད་དཀའ་ལས་ཁག་པོ་རེད། ཡང་ཡིན་ད་ང་རང་ཚོ་ད་ཁག་པོ་ད་རེད་དེ་ཡིན་ནའི་ད་སོ་སོ་རང་ངོས་ནས་གང་ཐུབ་ཐུབ་ཅིག་གོང་ས་སྐྱབས་མགོན་ཆེན་པོའི་བཀའ་གནང་ཡ་ལ་ཡ་ཨ་ནི་ཅིག་ཁ་བདེ་པོ་བཤད་པ་ལ་ཡ་ཡིད་ཆེས་ཡ་ཡོད་མ་རེད། བྱ་བ་ལག་ལེན་ཐོག་ནས་བསྟན་རྒྱུ་ཡོད་པ་བྱུང་ན་དེ་ལ་ཡིད་ཆེས་ཆོག་བློ་འཁེལ་ཆོག་གི་རེད་ཟེར་བཀའ་གནང་ཡོད་དུས་དེ་གཞི་བཟུང་བྱས་ནས་ད་ང་རང་ཚོ་གང་ཐུབ་ཐུབ་ཅིག་སོ་སོ་རང་ངོས་ནས་ཅིག་ཕྱོགས་སྒྲིག་བྱས། དེ་བྱས་ནས་ཨ་ནི་དེ་གོང་ས་སྐྱབས་མགོན་ཆེན་པོ་ལ་ཨ་ནི་གཟིགས་འབུལ་ཞུས་ནས་ཨ་ནི་དེ་དང་ཕན་ཐོགས་ཡོད་ན་ཨ་ནི་འདོན་སྤེལ་བྱེད་ཡ་དང་ཨ་ནི་དེ་མེད་ན་ཨ་ནི་ཡང་ཁོ་ད་ག་རང་བཞག་ཡ་བྱས་དེ་འདྲས་ཟེར་ནས་ད་འོ་དེ་ཕྱོགས་སྒྲིག་ཞུས་ནས་ཨ་ནི་གོང་ས་བཀའ་འཁྲོལ་ཞུས་པའི་བཀའ་ལ་སྐལ་བཟང་ཨུ་ཡོན་ཐོག་ནས་ཨ་ནི་ཡག་པོ་བྱུང་ཤག་བཀའ་ཕེབས་པ་ལྟར་ཨ་ནི་ང་རང་ཚོའི་ས་གནས་སོ་སོ་ལ་ཡ་ཨ་ནི། བ་སོ་གཞུང་འབྲེལ་སྒོ་མོ་ཅིག་ཞུས་མེད། ཨ་ནི་སྤྱི་སྤྱོད་རླངས་འཁོར་ཁོ་རའི་ནང་འཚང་ཁ་བརྒྱབ་ནས་གང་ལྟར་ད་བྱང་ཕྱོགས་རྒྱ་གར་བྱང་ཕྱོགས་ལ་ཡོད་པའི་སློབ་གྲྭ་ཁག་དེ་གས་དེ་ལ་ཡ་བཅར་བ་ཡིན། དེ་ལ་ཡ་ཨ་ནི་འཛིན་གྲྭ་དྲུག་པ་མི་ཀུན་ད་སྐད་ཡིག་ཡོད་པ་སོང་ཙང་ཨ་ནི་མཐུན་འགྱུར་ཡག་པོ་གང་ག་ལ་མཐུན་འགྱུར་ཡག་པོ་གནང་སོང་། འཛིན་གྲྭ་དྲུག་པ་ཡིན་སྟབས་དེ་གས་ཚང་མ་ལོ་ལ་ཡ་བྱོས་པ་ཡིན། ད་མི་མང་དེ་གས་དེ་འདུ་འཛོམས་བྱེད་འདོད་མེད་པ་སོང་ཙང་ཨ་ནི་ས་གནས་མང་ཆེ་ལ་ཡ་ཨ་ནི་དེ་ས་གནས་ཀྱི་ག་ཚོད་རེད་གཉེན་སྒྲིག་འདུག་ཨ་ནི་ས་གནས་གཉེན་སྒྲིག་བརྒྱུད་ནས་དགོང་དག་མཚན་ལ་ཡ་ཨ་ནི་མར་གཟིགས་འབུལ་ཞུས་པ་ཡིན། དེ་ཞུས་དུས་ག་ན་ཨ་ནི་སློབ་གྲྭ་སོ་སོ་ཡིན་ནའི་ལས་དེ་ཐོག་ལ་བསྔགས་བརྗོད་དང་གང་གའི་ཕྱག་འཁྱེར་རེ་རེ་གནང་སོང་། ཨ་ནི་ད་ག་ནང་བཞིན་ཅིག་མང་ཚོགས་ཐོག་ནས་ཡིན་ནའི་ཨ་ནི་ང་ཚོ་སང་ཉིན་ཞོགས་པ་ཨ་ནི་སྔ་པོ་ནས་ཁ་ཤས་སྒོ་བརྡུངས་བྱས་སྐུ་མཁྱེན་མདང་དགོང་དེ་ཡག་པོ་ཞེ་པོ་ཅིག་འདུག་ཅིག་བཙོང་རོགས་གནང་ཟེར་མཁན་དེ་འདྲ་བྱུང་། ཨ་ནི་ད་ག་ནང་བཞིན་ཨ་ནི་ག་འདི་དེ་ལ་ཡ་ཨ་ནི་ང་ཚོ་ད་དེ་མ་དཔེ་དེ་དབུ་འཛིན་ལ་བཞག་ཡོད། དབུ་འཛིན་གྱིས་ད་མི་ག་ཚོད་རེད་པར་སློག་ན་གནང་གི་རེད་ ཟེར་འདུག་ཞུས་པ་ཡིན། ཨ་ནི་ནམ་མར་ལོག་ཡོང་དུས་སྒང་ལ་ཨ་ནི་མི་གང་མང་པོ་གོང་ཁ་ལམ་ཁ་ལ་སྒུག་བཞུགས་ཤག་ཨ་ནི་ཁ་ལག་མི་རྒན་གོག་དེ་འདྲའི་མང་པོ་འདུག་ཨ་ནི་ཁོ་རང་ཚོས་ད་ལྟ་བུ་ཞིག་ག་དེ་མདང་དགོང་དེ་ཡག་པོ་ཞེ་པོ་ཞིག་ཐུགས་རྗེ་གནང་གསུངས་ཡོད། ད་འདི་ཡག་པོ་རེད། ཡིན་ན་དེ་ཡིན་ན་ང་ཚོས་དེ་དམིགས་ཡུལ་དེ་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ཆེད་དུ་དམིགས་དགོས་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ན་ད་ཁྱེད་རང་ཚོ་གི་ད་ག་འདྲ་བྱུང་ན་ཨ་ནི་སོ་སོའི་གཡས་གཡོན་དུ་བཅས་པ་མི་ལ་བ་བེད་བྱེད་ཡ་ཅིག་དང་། དེ་མིན་ན་སོ་སོའི་ནང་མི་བུ་ཕྲུག་དེ་གའི་དེ་ལ་ཡ་ཨ་ནི་ད་མདང་དགོང་ཞུས་དུས་དེ་ནང་བཞིན་ཅིག་གནང་དགོས་རེད་ད་ཞུས་དུས། ཨ་ཙི་ཡིན་ད་ཡིན། གང་ཡིན་ཟེར་ན་ད་ལྟ་ཕན་ལ་ཡ་ཕྲུ་གུ་སློབ་སྦྱོང་བྱེད་དགོས་བསམ་གྱི་འདུག་ད་སོ་སོས་མ་ཤེས་པ་བྱེད་ཡ་མི་འདུག་ཨ་ནི་ད་ཆ་བརྙན་འཕྲིན་གྱི་ལམ་ནས་ཨ་ནི་དེ་འདྲ་ཅིག་མར་ངོ་སྤྲོད་གནང་པ་ཡིན་ཟེར་ན། ཨ་ནི་དེ་ཐོག་ནས་གསུང་ཆོས་ཞུས་པ་ལ་ཞེས་སུ་ངེས་པར་དུ་ཞུ་གི་ཡིན་གསུངས་ཡིན། དེ་འདྲ་ཁག་མང་པོ་བྱུང་། དེ་ཐོག་ནས་དེ་ལ་བརྟེན་ནས་ཨ་ནི་དེ་ཐོག་ནས་ཅིག་མཐུན་འགྱུར་ཞིག་ཐུབ་ཀྱི་ཡོད་མེད་འགྲོ་བསམ་པའི་རེ་བ་བྱེད་ཀྱི་ཡིན། ད་དེ་ནས་རྩ་བའི་ང་ཚོ་དེ་ལས་འགུལ་དེ་ཞུ་བ་དང་པོ་ངས་ཞུས་ཡོད་དེ། འདིའི་ནང་ལ་དམིགས་བསལ་སྒེར་གྱི་མིང་དང་དེ་འདྲའི་ལོ་རྒྱུས་གང་མེད། མ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི་ང་རང་ཚོའི་མི་སོ་སོའི་སྒེར་མིང་དང་ཞུས་ན་ཨ་ནི་དེ་ཁོང་གཅིག་གཅིག་རེད་བཞག་གཉིས་ཙམ་ཟེར་དུས་ཀྱི་ན་གཅིག་ཏེ་ཐུགས་སྣང་ཆུང་བ་རེད་ཅིག་དང་། ང་ཚོ་ལས་ཟུར་ག་ཟེར་རེད། ཐུན་མོང་ཐོག་ནས་ཨ་ནི་ཟུར་ཞིག་ཞུས་ན་ཨ་ནི་དེ་ལ་ཡ་ད་ལས་ཟུར་ཚང་མ་ལོག་གི་ཨོ་དེ་དེ་ནང་ང་ཡོད་རེད་ཁོ་ཡོད་རེད་ཟེར་ནས་ཨ་ནི་དེ་ཐོག་ལ་ཆ་ཤས་མང་པོ་བཞེས་ཡ་ཅིག་དེ་ཐོག་ཐུགས་སྣང་ཆེན་པོ་གནང་ཡ་ཅིག་ཨ་ནི་དེ་ཐོག་ལ་རབ་ལ་བྱུང་ན་ཨ་ནི་ལས་བྱ་དེའི་ཐོག་ལ་ཡ་ཨ་ནི་ས་གནས་སོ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 ་ལ་ཡ་རང་གི་གང་ཐུབ་ཀྱི་ཨ་ནི་ད་འགོ་འཛིན་ལ་ཕྱག་རོགས་ཀྱི་ད་ནས་དར་སྤེལ་ཡོང་ཡ་ཅིག་དང་། གལ་ཏེ་དེ་མ་བྱུང་ནས་ཨ་ནི་སོ་སོའི་ནང་མི་བུ་ཕྲུག་དེ་གའི་ཨ་བ་དེ་གའི་དེ་ལ་ཡ་ཨ་ནི་མི་མང་གཅིག་མ་དང་མི་འདྲ་གི་ཨ་ནི་དེ་ལས་བྱེད་པའི་བུ་ཕྲུག་རེད་ད་ཟེར་དུས་ཨ་ནི་མི་འདྲ་ཙིག་ཅིག་ཅིག་ཁོ་བོད་པའི་ག་ཚོད་རེད་ཅིག་ཁྱད་ཆོས་མི་འདྲ་ཅིག་དེ་དང་ཨ་ནི་དེ་ཐོག་ལ་རྣམ་འགྱུར་མི་འདྲ་ཅིག་ཐོན་ཐུབ་ཡ་ཅིག་དེ་ཡོང་བ་ཅིག་དགོངས་གཞི་ཡོང་བ་སུ་ཞིག་ཏུ་ཞིག་ཞུ་ཡིན། དེ་མིན་ཟླ་བ་བསམ་གཏན་ལགས་ད་ཅིག་གཞུང་ཞབས་ཀྱི་ནས་བགྲེས་ཡོལ་ཕེབས་པའི་རྗེས་ལ་ཡ་ཨ་ནི་སྤྱི་ཚོགས་བདེ་དོན་གྱི་ཐད་ལ་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ཨ་ནི་ལྷག་པར་དུ་བོད་ནང་ལ་ཡ་ཅིག་སྨན་བཅོས་ཀྱི་ཅིག་རམ་འདེགས་ཞུ་ཡ་རེད། ད་ནང་བཞིན་ཡ་ཅིག་གནས་སྐོར་བ་ཚོ་ལ་ཡ་ཅིག་གནས་ཆེན་ཁག་ངོ་སྤྲོད་ཀྱི་དེབ་དེ་འདྲའི་བྲིས་གནང་ཡ་དང་བརྙན་པར་དེ་འདྲའི་བཟོས་གནང་ཡ་དང་དེ་འདྲའི་གི་ཕྱག་ལས་དེ་འདྲའི་གནང་ཤག་དེ་ཚོ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། བགྲེས་ཡོལ་ཕྱིན་པའི་རྗེས་ལ་ཡ་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་95ལོ་ལ་ཡ་ཨ་ནི་ད་ང་རང་ཚོ་འདི་ན་བསྡད་ཡ་དེ་བོད་དུ་ཟེར་ད་ད་ཕྱི་ཡ་ཡོད་པ་དུ་རེད་དེ། ཡིན་ན་ད་བོད་ནང་ལ་ཡོད་པའི་མི་མང་སྤྱི་དང་ཁྱད་པར་ཨ་ནི་ཞིང་འབྲོག་ཁག་དེ་ག་དེ་ལ་ཡ་ཨ་ནི་ཅིག་འཕྲོད་བསྟེན་དང་ད་ག་ནང་བཞིན་ཅིག་ཤེས་ཡོན་དང་དེ་འདྲའི་ཐོག་ལ་དཀའ་ངལ་ཆེན་པོ་ཞེ་དྲག་འདུག་དེ་ལ་ཡ་ཨ་ནི་ང་རང་ཚོ་སྒེར་གྱི་དོན་ག་ཚོད་སྤྱི་སྒེར་སུའི་ཐོག་ནས་ཡིན་ནའི་ལས་ད་ཤུགས་རྒྱག་ཡོད་དེ་བོད་ནང་ལ་ཡོད་པའི་མང་ཚོགས་དེ་ག་དེ་ལ་ཅིག་བྱེད་དགོས་འདུག་ཟེར་འབོད་སྐུལ་ཆེན་པོ་གནང་སོང་། དེར་བརྟེན་ད་ང་ཚོ་བལ་ཡུལ་ནང་ལ་ཡ་ཨ་ནི་ད་བོད་ནས་ཕེབས་མཁན་མང་པོ་ཡོང་བ་སོང་ཙང་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ད་ད་ལྟ་ཐུགས་ཕན་གསོས་རོགས་ག་རེ་འདུག་ཞུ་དུས་སྒང་ལ་ཨ་ནི་ཁོ་རང་ཚོས་དེ་གསུང་གི་འདུག་ག་རེ་ཟེར་ད། ད་རེས་ཉེ་ཆར་ད་ལོ་ཨ་ནི་བོད་ལ་ཡ་བལ་ཡུལ་ནས་ཕེབས་པ་རེད་ཟེར་ཡ་མི་གཅིག་ཡིན་ཨམ་ཅིག་ཕེབས་སོང་། འོ་ད་དེ་ནི་ཞེ་པོ་ཅིག་ད་ང་ཚོ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། བྱས་ཙང་ད་དེ་དུས་ཅིག་ཡོད་པ་ཅིག་མཇལ་བྱེད་དགོས་ཡོད་ཟེར་བྱས་ད་དེ་འདྲ་ཡག་པོ་ཞེ་པོ་བྱུང་ས་རེད་ཟེར་ནས་དཔེ་ཁོ་ན་དེ་གསུང་གི་དེའི་ལོ་རྒྱུས་ད་མང་པོ་གསུང་གི་འདུག་དེ་ཡིན་དུས་ཚོད་ཡོད་མ་རེད། དེ་འདྲ་ན་ད་དེ་འདྲ་རབ་བྱུང་ན་ཡག་པོ་ཨ་མོ་ཞེ་པོ་ཅིག་ཡོང་ས་རེད་ཟེར། དེ་ནས་ཁོ་རང་འདི་ག་ས་རེད། ཕེབས་མཁན་ཨེམ་ཆི་ལགས་དེ་ང་རང་ཞལ་ཚོར་གི་ཡོད། ཨ་ནི་ཁོ་རང་ཐུག་ཞུས་མོད་ཁོ་རང་བོད་རིགས་དེ་མ་རེད་དེ་ཡིན་ནའི་བོད་པའི་ཐོག་ལ་ཤ་ཚ་ཆེན་པོ་གོང་ས་ཆེན་པོ་ཐུག་ག་ས་རེད་ཐུག་དད་གུས་ཆེན་པོ་ཞེ་པོ་རེད། ཁོ་རང་འདུག་ཞུས་ཟེར་ན་ཁོ་རང་གི་ཁོ་རང་དགའ་སོང་། ཨ་ནི་དེ་ཡིན་དེ་ཡིན་དེ་ཁྱེད་རང་ཚོ་བོད་པ། བོད་རྒྱ་གར་བལ་ཡུལ་ནང་ཡིན་ནའི་བོད་པ་ཨ་ནི་གནས་སྟངས་ཡག་པོ་ཡོད་རེད་མང་པོ་ཡོད་རེད་དེ། ཡིན་ནའི་ལས་ད་དེ་བོད་ནང་ཡོད་པའི་མང་ཚོགས་འདི་གས་དེ་ལས་ཨ་ནི་ཁྱེད་རང་ཚོ་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་འོ་ན་ཕན་ཐོགས་ཆེན་པོ་ཡོང་ས་ཁོང་ཚོ་དཀའ་ངལ་འདུག་དཀའ་ངལ་དེ་དེ་འདྲས་ཡིན་དུས་ན་ཨ་ནི་དེ་ལ་འགྲོ་ཡག་དང་ལས་ཀ་ངས་བྱས་ཆོག་ཁྱེད་རང་ཚོ་མཐུན་འགྱུར་རོགས་པ་བྱས་ཏེ་ན་ཨ་ནི་འདི་བྱེད་ག་ཚོད་རེད། ང་ཚོ་བྱེད་ཡག་དེ་ངས་དེ་གི་དེ་གི་ཟེར་དེ་འདྲས་ཟེར་བ་ཁོ་རང་ཞལ་བཞེས་ཡག་པོ་ཞེ་པོ་གནང་སོང་། བྱས་ཙང་ད་འདི་ཡིན་ན་ང་ཚོ་གང་ཡོང་ཞུ་གི་ཡིན་ཟེར་ད་དེ་ཐོག་རིང་པོ་ཡོང་རེད། བྱས་ཙང་ད་དོན་དག་ཞུ་རྒྱུ་ཞུས་ནས་ཨ་ནི་ད་ད་ལྟ་སྐབས་སུ་བབས་པའི་ཨ་ནི་དེ་བ་སློབ་ཕྲུག་དེ་འདྲ་སློབ་ཡོན་མ་ཐོན་པ་དེ་འདྲ་མང་པོ་ཡོད་ཁ་ཤས་ཅིག་ཡོད། དེ་གས་དེ་ལ་ཅིག་ངས་སྦྱིན་བདག་འཚོལ་ཐུབ་ན་ཡག་པོ་འདུག་ཟེར་ནས་བལ་ཡུལ་ནང་ལ་ཡོད་པའི་ཨ་ནི་བཟོ་གྲྭ་ཁག་དེ་གས་དེ་ནས་འགོ་བཙུགས་བྱས་ཨ་ནི་དེ་འདྲ་སྨན་བཅོས་ནས་ཡིན་པ་ཁམས་དེ་འདྲའི་ག་ས་སྨན་པ་ཁག་གཉིས་གསུམ་ཅིག་སློབ་སྦྱོང་སྤྲད། ད་དེ་ནས་མུ་མཐུད་ནས་ཨ་ནི་ག་འདྲ་ལོ་ལྟར་རེ་བཞིན་ཨ་ནི་སྤྱི་ཡོངས་སྨན་ཁང་ད་ཁྱེད་རང་ཚོའི་ཆ་རྐྱེན་འཛོམས་ད་ག་ས་རེད་མཐུན་འགྱུར་རོགས་པ་བྱེད་ད་ ཨ་ནི་ངས་འགྲོ་ཡ་ངས་ཕྱིན་ཡ་དང་འགྲོ་ཡ་བྱེད་ཡ་ངས་བྱས་ཆོག་ངས་ང་ཨ་ནི་དེ་སྨན་ཁང་བསྡད་ཡ་དང་དུ་འཇུག་སྐྱོན་ཡོང་གི་མ་རེད་ཅེས་གསུངས་སོང་། དེ་ཡིན་ན་ང་ཚོ་ག་འདྲ་ཞུ་གི་ཡིན་ཟེར་ན་ང་ད་རོགས་པ་རོགས་བྱེད་ཀྱིན་ཡོད། དེ་འདྲ་བྱས་བྱས་འདུག་ཟེར་ཞུས་པ་ཡིན། དེ་བཞིན་ད་དེ་ནས་བཟུང་སྟེ་ཨ་ནི་ལོ་ལྟར་རེ་བཞིན་ད་བོད་ནང་ལོ་ཐེངས་རེ་རེ་ལ་བོད་ཆོལ་ཁ་གསུམ་གྱི་ཁྱོན་ལ་ས་གནས་གསུམ་གསུམ་ལ་ཡ་ཨ་ནི་སྐོར་སྐྱོད་སྨན་ཁང་བྱས་བྱས་དུས་ཚོད་ཆ་མི་མང་པོ་མི་ཆེ་མང་པོ་གནང་ཡོད་རེད། ད་ག་ནང་བཞིན་ཨ་ནི་བོད་ནང་ལ་སློབ་གྲྭ་ག་ཚོད་རེད། སྨན་ཁང་ཁག་22ཀྱི་ནང་ནས་ཨ་ནི་སྨན་པ་དང་ཨ་ནི་ད་ལྟ་ཕྱིན་སྨན་སློབ་བཅས་སློབ་སྦྱོང་སྤྲད་མི་འདྲ་36ལ་སློབ་སྦྱོང་སྤྲད་ཡོད་རེད། དེ་གས་འདི་ལྟ་སེང་གེ་སོ་སོ་སོ་ལས་ཀ་བྱས་བསྡད་ཀྱི་ཡོད་རེད། ད་དེ་ནས་ཨ་ནི་ད་ཕ་གིའི་ནང་ལ་ཡིན་ན་ལས་རྩ་བའི་བོད་ནང་ལ་ཡིན་ན་སྙིང་རྗེ་བཤེས་གཉེན་དུ་འགྲོ་བ་གཞན་དག་མང་པོ་འདུག་སྟེ། ཡིན་ནའི་ཁོ་རང་ཚོ་ས་གནས་རང་ནས་ཨ་ནི་བལ་ཡུལ་གྱི་དེ་ཡག་པོ་ཞུ་བ་འདུག་ཟེར་ནས་དམིགས་བསལ་བྱས་ཏེ་ཨ་ནི་བོད་ལ་ཡ་ཨ་ནི་ག་ཚོད་རེད་ག་དེ་སྨན་ཁང་བཙུགས་ཐུབ་ན་ཡག་པོ་འདུག་ཟེར་རེ་འདུན་ཞུས་པ་ནང་བཞིན་ཨ་ནི་བོད་ལྷ་ས་ལ་ཡ་བོད་པའི་སྨན་ཁང་གཅིག་བྱས། ཨ་མདོ་ལ་གཅིག་བྱས་འདུག་ཟེར་ནས་ཞུས་ཡོད་རེད། ཨ་ནི་ཁམས་ལ་མ་གཅིག་ཞུ་ཡ་རེད་དེ། ཡིན་ནའི་ད་དེར་དེ་ཡང་ས་གནས་སོ་སོའི་མཐུན་འགྱུར་ཞིག་ཡིན་དགོས་འདུག་བ། དེ་མ་རག་བྱས་ཨ་ནི་དེར་བརྟེན་ནས་ཨ་ནི་བྱུང་མ་སོང་། དེ་ཡིན་ན་ད་ལྟའི་གནས་སྐབས་ལ་དེ་འདྲ་ཟེར་ནས་ད་དེ་གས་དེ་ལས་ཀ་བྱེད་བཞིན་པ་རེད་ཅེས་འདུག་ཟེར་ནི་རེད། འདུག་ཟེར་ནི་དེ་གཅིག་ཡིན། ཨ་ནི་གཉིས་པ་དེ་ལ་ཡ་བོད་ནང་ཡོད་པ་ད་མང་ཚོགས་ད་ང་ཚོ་ཡིག་ད་བལ་ཡུལ་དེ་ཨ་ནི་བོད་ནང་བོད་མི་ཚོ་ཚང་མ་ལོག་གི་ད་གཅིག་ནས་དེ་རེད། གཉིས་ནས་ང་དེ་སྣེ་ལེན་གྱི་ལས་ཀ་བྱས་པ་ཡིན་ཙང་གང་ག་ལོག་གི་ད། བལ་ཡུལ་དང་རྒྱ་གར་ནང་ལ་ཡ་ཨ་ནི་མི་ང་ཚོ་བོད་མི་དེ་ཚང་མ་ལ་གནས་མཇལ་འདོད་མང་པོ་ཞེ་པོ་ཡོད་རེད་དེ། ཡིན་ནའི་ད་དེ་ཚོ་ལ་བརྒྱ་ཐམ་དང་བརྒྱ་དང་སྟོང་གི་ནང་རེ་ཙམ་གཉིས་ཙམ་མི་བྱེད་ལེན་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ན་ད་ཁྱེད་རང་ཚོ་དུ་བ་ནས་ཅིག་རོགས་པ་འདྲ་ཅིག་དང་ཨ་ནི་སྐུ་པར་ལ་སོགས་པ་དེ་འདྲ་རང་བལྟས་བལྟས་སྒྲུབ་གནང་ཐུབ་ན་ཡག་པོ་འདུག་ཟེར་དེ་འདྲ་གསུང་གི། དེ་འདྲ་ཡིན་ན་ད་ང་ཚོ་ད་ཅིག་དེ་འདྲ་གི་བརྙན་འཕྲིན་བཟོ་འདྲ་འདི་བྱུང་ན་ག་འདྲ་ཡོང་ས་རེད་ཟེར། ཨ་མོ་དེ་བྱུང་ན་ད་ཡག་པོ་ཞེ་པོ་ཡོང་ཨ། ཨ་ནི། དེ་ལ་སོགས་ང་མཐུན་འགྱུར་ཞུ་ནས་ཞུ་གི་ཡིན་ཅེས་དེ་འདྲས་གསུང་གི་འདུག་ཨ་ནི་དེ་ལས་བརྟེན་ཨ་ནི་ང་ཚོས་ད་སྤྱི་ཡོངས་སྤྱི་བཏང་གི་ཚད་དང་ལྡན་པའི་ཐོག་ནས་ཨ་ནི་པར་ལེན་བྱེད་ཡག་དང་དེ་འདྲས་ད་ང་ཚོ་ཡོང་ཡ་ཡོད་མ་རེད། དེ་འགྲོ་སོང་ཁོ་རེ་དང་ནས་གླགས་ཁེལ་ཡ་མི་འདུག་སྟེ། ཡིན་ན་ཡང་གང་ལྟར་སྙིང་པོ་རུ་དེ་ཨ་ནི་གནས་འདི་རེད་ཟེར་ངོ་སྤྲོད་བྱུང་བ་ཡིན་ན་གང་ལྟར་བལ་ཡུལ་ནང་གི་གནས་ས་90། བརྒྱ་ཆ་90། 900་གོ་ཚད་ཕལ་ཆེར་སླེབས་ཡོད་རེད། སླེབས་ནས་པར་ལེན་ཞུས་ཡོད། རྒྱ་གར་ནང་ལ་ཡོད་པ་དེ་ནི་ད་ལྟ་སྔ་མ་དཔེ་མཛོད་ཕྱག་ལས་གནང་མཁན་རྒན་དམ་ཆོས་དཔལ་བཟང་ལགས་ཞུ་མཁན་ཞིག་ཁོང་གིས་ཞིབ་ཞིབ་གནང་ཤག་ཁོང་གིས་དེ་ནས་ཞུ་བྱས་ནས་གང་ལྟར་རྒྱ་གར་དང་བལ་ཡུལ་ནང་ཡོད་པའི་ཨིན་ཇི་ཆ་ཚང་གཅིག་བརྙན་འཕྲིན་བཟོས་ནས་དེ་བར་བོད་ལ་མར་བཏང་པའི་སྐབས་ལ་ཡ་ཨ་ནི་བོད་ནས་ག་ཚོད་རེད། ང་ཚོས་ཞུ་ཡ་ལ་ཡ་ད་དེ་ཚོང་ཟོག་དང་དེ་འདྲ་ལ་བེད་སྤྱོད་མ་གཏོང་གནང་ཞུས་ཡོད་རེད་དེ། ཡིན་ནའི་དེ་རྒྱ་རིགས་ཅིག་ལ་དེ་དཔེ་ཅིག་རག་བྱས་ནས་ཨ་ནི་ཁོས་ཞུས་དང་མ་ཞུས་པ་བཏང་དང་མ་བཏང་ཅིག་དང་མི་དགའ་པོ་ཞེ་པོ་ཅིག་གནང་བྱས་ནས་ཨ་ནི་གང་ལྟར་ཆོལ་ཁ་གསུམ་གྱི་ཁྱོན་ལ་ཡ་ཨ་ནི་དཔེ་རྒྱ་སྐྱེད་ཆེན་པོ་ཞེ་པོ་བྱུང་། ཨ་ནི་ད་ལ་ཅིག་དེ་ཙམ་ནང་ལ་ཡིན་ནའི་ཅིག་ག་ཚོད་ཚོང་ཁང་ཟེར་ཡ་ཟ་ཁང་ཟེར་ཡ་རུ་མོ་ཊ་ནང་ག་ས་ག་ལ་ཡ་ཞེ་པོ་ཅིག་ཁྱབ་སྤེལ་ཅིག་བྱུང་ཤག་གཅིག་ནས་དེ་ནས་ཡང་དེ་2009ནང་རེད། དེ་ནས་2012ནང་ལ་ཡང་སླར་ཡང་མེད་མ་སོང་བ་འགྱོ་རེ་བརྒྱབ་བྱས་ཡང་ཆེན་པོ་གཅིག་ད་དེ་དུས་ཀ་ནས་ཨ་ནི་ད་པར་རིས་དེ་ཚོ་གསལ་རུ་ཕྱིན་ཡག་པོ་ཕྱིན་བྱས་འདུག་ཟིན་བྱུང་། དེ་དང་བྱས་པ་ཡིན་ན་ད་དེ་ཐོག་ནས་ཅིག་བོད་ནང་ལ་ཡོད་པའི་མང་ཚོགས་འདི་ག་དེ་ལ་ཡ་ཨ་ནི་གང་ལྟར་རྒྱ་གར་བལ་ཡུལ་ནང་ལ་ཡ་དངོས་སུ་ཕེབས་མ་ཐུབ་པ་ཡིན་ནའི་ཁོ་རང་ཚོ་རང་གི་བཀའ་ང་ཚོ་ལན་ནང་ལ་ང་ཚོ་བཅར་སུ་བཅར་ཐུབ་པ་མི་འདུག་དེ་ཡིན་ནའི་ལས་པར་རིས་ཀྱི་ནང་ནས་ཨ་ནི་ང་ཚོ་དངོས་སུ་ཕེབས་པ་ལས་ལྷག་པ་མེད་ན་ཆད་པ་མེད་པ་གོ་སྐབས་རག་ཐུགས་རྗེ་ཆེ་གསུང་མཁན་མང་པོ་བྱུང་། བྱས་ཙང་དེའི་ཐོག་ནས་ཡིན་ནའི་ཕྲན་བུ་ཐུགས་ཕན་གསོས་མེད་པ་ཟེར་བའི་རེ་བ་ཡོད། དེ་འདྲ་ཅིག་ཞུ་བ་ཡིན། ལགས་རེད། ད་བློ་ཡུལ་ལ་ཡིན་ན་ཆབ་སྲིད་བཙོན་ཟུར་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཞུང་ཞབས་ལས་ཟུར་ཅིག་ཀྱང་ཡིན་དུས་ད་ད་ལྟའི་ཆ་ལ་བློ་ཡུལ་ལགས་ཁྱེད་རང་གི་ད་ཅིག་མྱོང་བ་རེད། འདི་དང་མཉམ་དུ་སྦྲགས་བྱས། ད་ལྟ་ང་ཚོ་ད་ཅིག་སྲི་ཞུ་བའི་ཁོངས་ལ་ཡ་གཞོན་སྐྱེས་ཧ་ཅང་མང་པོ་ཡོད་རེད། བྱས་ཙང་ཁོང་རྣམ་པ་ལ་ཡ་ད་ཅིག་དེ་སྔ་དང་ད་ལྟའི་ད་ཅིག་གཞུང་ཞབས་པ་ཞུ་ར། འདིའི་དབར་གྱི་ད་ཅིག་ཕྱག་ལས་གནང་སྟངས་རེད། ཨ་ནི་ཀུན་སློང་འཁྱེར་སྟངས་རེད། དེ་འདྲས་ཀྱི་ཐད་ལ་ཡང་འགྱུར་བ་འདྲ་བོ་ཞིག་ག་རེ་གཟིགས་ཀྱི་འདུག་ད་ག་ནང་བཞིན་ད་ལན་གྱི་ད་གཞོན་སྐྱེས་ཚོ་རེད། ལྷག་པར་དུ་སྲི་ཞུ་བ་ཚོ་ལ་ཡང་སློབ་གསོ་ལམ་སྟོན་ག་རེ་ཡོད་ན། ལགས་རེད། ད་ང་རང་ཆུང་བྱིས་པའི་དུས་ལ་ཡིན་ན་ད་དངོས་གནས་བྱམས་བརྩེའི་ཕ་མ་གཉིས་ཀྱིས་ནས་རང་ལ་ཡང་གང་ཅིའི་མ་ཁྱབ་པ་མེད་པའི་ཅིག་བྱམས་བརྩེའི་ཐུགས་ཁུར་དང་ཅིག་རོགས་རམ་གནང་ཡོད་རེད་དེ། ཡིན་ནའི་སྐབས་དེ་དུས་ཙམ་པ་ད་སོ་སོ་ཅིག་བསམ་ཤེས་མ་གཏོང་བ་ཟེར་ནས་མི་འདུག་ཡང་ན་སོ་སོའི་ཡིད་རྩར་བའི་འབྱུང་པོས་བརྒྱུད་དགོས་པ་ལྟ་བུའི་ད་ངོ་ལྐོག་བྱ་བྱེད་ཚད་བཟུང་མེད་པའི་སྤྱོད་ངན་རབ་དང་རིམ་པ་བྱས་པའི་དེ་འདྲའི་ཉེར་ལེན་ལ་བརྟེན་ནས་ཕ་མ་སྤུན་ཀྱག་ཚོ་ལ་ཡིན་ནའི་དཔེ་ཞེ་པོ་ཅིག་གི་སྐུ་ངལ་བརྡབ་གསིག་ ཡིན་ན་ཆེན་པོ་བཟོས་བྱས་དེ་འདྲ་བྱུང་ཤག་ད་དེ་ཚོ་ཡིན་ན་ད་ཆ་འདུག་བསམ་བློ་བཏང་དུས་ཙམ་པ་དངོས་གནས་ཧ་ལས་པའི་ད་འགྱོད་པ་དང་མ་བཟོད་ནས་སྙིང་ཁུང་རུས་པའི་གཏིང་ནས་སྐྱེ་ཡོང་གི་འདུག་ད་ཡིན་ན་ཚར་ཁོ་འདས་ཟིན་པ་ཚར་རེད། ད་དེ་ཟིན་དུས་ཙམ་པ་ད་ང་རང་རང་ལོ་16་ལ་སླེབས་དུས་ཙམ་པ་ཨ་ནི་1959་ལོའི་གསུམ་བཅུའི་ལས་འགུལ་དེའི་ནང་ལངས་བྱས་འདུག་བྱུང་སོང་། ལས་འགུལ་དེ་ཡིན་ན་ག་རེ་རེད་ཟེར་ན་གཙོ་ཆེ་རང་གི་ཕ་མའི་ཕ་མ། འདི་ཕྱིའི་མགོན་སྐྱབས་ཆེན་པོ་རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཕྱྭ་སྲུང་སྐྱོབ་ཞུ་ཡ་དེ་དང་འབྲེལ་བའི་ད་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་ལ་ཡ་མ་སྐུལ་དང་བླངས་དང་ཧུར་བརྩོན་སྒོ་ནས་མཉམ་ཞུགས་བྱེད་ཐུབ་པ་དེ་འདྲ་ཅིག་བྱུང་སོང་། དེ་བྱུང་ནས་དེའི་ཉིན་མོ་དེ་ལ་ཡིན་ན་ད་དེ་ལྷ་ལྡན་ནོར་བུ་གླིང་ག་ཅིག་འདུ་འཛོམས་བྱུང་བས་འོ་རྒྱལ་གཅེས་སེར་སྐྱ་སྤུན་ཟླ་ན་སྟོང་ཕྲག་མང་པོ་ཕ་གིར་འདུག་བྱས་འཛོམས་བྱས་འདུག་བྱུང་སོང་། འདི་གའི་ཚང་མ་ཐམས་ཅད་ལ་རང་དང་འདྲ་བའི་སེམས་སྐྱོ་ཞིང་། ད་ག་ནང་བཞིན་པའི་ཅིག་གི་ཁོང་ཁྲོ་ཟ་བའི་དེ། ཁོང་ཁྲོའི་བསམ་བློའི་རྦ་རླབས་དུ་མ་ཟིན་པའི་འཕྱུར་བཞིན་པའི་ངང་ལ་ཡིན་ན་ཨ་ནི་སྔ་དྲོའི་ཅིག་གི་ང་ཚོའི་ལས་རིམ་དེ་རྫོགས་པའི་རྗེས་ལ་ཡིན་ན་ཨ་ནི་ཕྱི་དྲོ་ཆུ་ཚོད་3་པ་ཙམ་ནས་ཨ་ནི་ང་ཚོ་ལས་འགུལ་བ་དེ་གའི་དེ་ཨ་ནི་ལྷ་སར་ཡར་ཁ་ཕྱོགས་བྱས་ནས། ཨ་ནི་ང་ཚོ་བོད་རང་བཙན་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཟེར་ཡག་གི་ཨ་ནི་འདི་འདྲས་ཀྱི་ད་ཅིག་སྐད་འབོད་ཁྲོམ་སྐོར་བྱས། འོ་ད་དེའི་ཉེར་ལེན་ལ་བརྟེན་ནས་ཨ་ནི་དེ་གཅིག་དེའི་གནས་ཚུལ་དེ་དང་ཡང་སྒོས་ཨ་ནི་ང་རའི་པཱ་ལགས་དེ་ནས་སྐབས་དེ་དུས་ཙམ་པ་མི་མང་འཐུས་མི་བྱས་བྱས་འདུག་སེ་བདམས་བྱས་འདུག་བྱུང་སོང་ང་། དེ་སོང་དུས་ཙམ་ཨ་ནི་པཱ་ལགས་ཀྱིས་ད་ལྟེ་བ་པཱ་ལས་འགན་མང་པོ་འདུག་ཨ་ནི་དེ་འདྲས་ཀྱི་ད་པཱ་ལགས་ལ་ཕལ་ཆེར་གཡས་ཤོག་དཔུང་སྡེ་རུ་ཞུས་བྱས་ང་རས་གང་ཐུབ་ཅི་ཐུབ་ཀྱིས་འོ་ད་ཞབས་ཕྱི་ཞུས་པས་དེ། དེ་གས་དེ་ཚང་མ་ཐམས་ཅད་ལ་ངོ་ལོག་ཟིང་འཁྲུག་པ་དང་གསར་བརྗེར་ངོ་རྒོལ་བ་ལོག་སྤྱོད་པ་དེ་འདྲས་ཀྱི་ཨ་ནི་པའི་ཉེས་མིང་ཆེན་པོ་ཞིག་བཀལ་བྱས་ནི་དུས་བཀག་བཙོན་འཇུག་ལོ་10་དང་ཆབ་སྲིད་ཁེ་དབང་ལོ་4་འཕྲོག་པའི་འདུག་ཅེས་ཁྲིམས་ཐག་བཅད་སོང་། ད་དུས་ཡུན་དེ་གས་དེ་ནང་ལ་ཡིན་ན་དངོས་གནས་ཧ་ལས་པ་ད་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་ད་དུས་ཡུན་ལོ་ཟླ་དུ་མ་སོང་ནས་སྐྱེལ་དགོས་ཡག་དེ་འདྲས་གནས་སྟངས་ཆགས་བྱས་འདུག་བྱུང་སོང་། ད་དེ་ང་གཅིག་པོ་མ་རེད། ང་ལས་སྡུག་པའི་དངོས་གནས་ད་སོ་སོའི་བཙོན་གྲོགས་མང་པོ། འོ་ད་ཅིག་གཏོར་བཤིག་ཐེབས་པ་དང་འཐབ་རྩོད་འོག་ལ་འོ་བསད་པ་དང་ད་ག་ནང་བཞིན་པ་སྲོག་ཐོག་བཏང་བ་དང་ད་ག་ནང་བཞིན་པ་རང་ཤི་བརྒྱབ་པ་ལ་སོགས་པའི་དེ་འདྲའི་གནས་ཚུལ་ཡིན་ན་མང་པོ་མིག་མཐོང་བ་དང་མང་པོ་ཨ་མཆོག་གོ་བའི་གནས་སྟངས་ཡིན་ནའི་ད་དེ་ཚོ་ཡིན་ན་དངོས་གནས་ཡིད་སྐྱོ་བའི་གནས་སྟངས་ཡིན་ནའི་ད་ཅིག་གི་གནས་སྟངས་རབ་དང་རིམ་པ་མང་པོ་རུ་འདུག་བྱས་བྱུང་ཡོད་རེད། ཨ་ནི་ང་རང་ཡིན་ནའི་ད་ཅིག་ལོ་10་པོ་དེ་1959་ལོར་འཛིན་བཟུང་བྱས་ནས་1969་ལོ་དེ་ད་དུས་བཀག་བཙོན་འཇུག་ལོ་10་པོ་དེ་གཙང་ནས། དེ་ནི་ག་རེ་ཟེར་ན་ད་ལས་མི་རུ་ཁག་ཟེར་དེ་མར་གྱུར། ད་ཁྱིམ་ཚང་ལ་ལོག་ས་ཡོད་མ་རེད། ཁྱིམ་ཚང་ནི་ཚང་མ་ཐམས་ཅད་ལོ་གཞུང་བཞེས་བཏང་། ཡང་ང་རའི་པཱ་ལགས་ནི་འཛིན་བཟུང་བྱས་ནས་མི་གའི་རྒྱ་ནག་རྒྱལ་ཡོངས་ཀྱི་བཙོན་ཁང་སྡུག་ཤོས་མི་གའི་ཇུ་ཆིང་ཟེར་མཁན་དེའི་ནང་ལ་ཡ་འོ་ད་བཅུག་བྱས་མི་གའི་ཡིན་ན་ད་ཟླ་བ་ཁ་ཤས་ཅིག་ནང་འདས་གྲོངས་གྱུར་བྱས་འདུག་བྱུང་ཤག་འོ་ད་གནས་སྟངས་རུ་དེ་འདྲའི་ཆགས་བྱས་འདུག་ཟེར། ཨ་ནི་ང་རའི་ངོས་ནས་ཆ་བཞག་པ་ཡིན་ན་ད་ཧ་ལས་པའི་ད་ཅིག་འོ། ཅིག་གི་ག་སོ་རེད། ད་སྡུག་བསྔལ་མ་བརྒྱབ་ཟེར་ནས་བཙོན་ཁང་ནང་ལ་ཆ་བཞག་པ་ཡིན་ན་ནག་ཉེས་ལ་ངོས་འཛིན་དང་ཁྲིམས་ལ་བརྩི་སྲུང་བྱེད་དགོས་རེད། ཆེ་ཆེ་དྲིལ་བསྒྲགས་སློབ་གསོ་ད་ག་རང་རེད། ད་ལས་མི་རུ་ཁག་ལ་མར་ཐོན་ནས་ལོ་ཙཱ་རྩ་ནས་ད་ག་རང་སློབ་ཚན་མ་སོང་ནས་ད་ག་རང་རེད། འདིར་སྡུག་བསྔལ་མ་སོང་ནས་མ་ཁྱབ་པའི་བཟོ་ལྟ་རུ་ཞིག་བྱས་པ་ད་བོད་རང་བཙན་ཡིན་པའི་ལོ་རྒྱུས་ཡི་གེ་ཅིག་བྲིས་བྱས་འདུག་ཟེར་རེད། དེའི་ཉེར་ལེན་ལ་བརྟེན་ནས་ཡང་བསྐྱར་1973་ལོའི་ཟླ་བ་12་པའི་ཚེས་20འི་ཉིན་མོ་དེ་འོ་ད་བློ་ཡི་ཁྱོད་ཀྱིས་མར་ཐོན་ཤོག་བྱས་བྱས་ལ་ཁྱོད་རང་ནག་ཉེས་གསར་པ་བསགས་ཤག་བྱས་བྱས་ཡང་ལངས་རྒྱ་ལག་ལྕགས་རྒྱབ་བྱས་བཙོན་ཁང་ནང་ལ་ཐེངས་གཉིས་པ་འདུག་བཅུག་བྱས་འདུག་བྱུང་སོང་། བཙོན་ཁང་ནང་ཆ་བཞག་པ་ཡིན་ན་དེ་བཅུག་ཡུན་རིང་ལ་ཡ་ད་ཁྱོད་རང་འདི་ལོག་སྤྱོད་སྒྲིག་འཛུགས་ཡོད་རེད། ད་ག་ནང་བཞིན་པ་དེ་གའི་ཚང་མ་ཐམས་ཅད་ལ་མར་ཐེར་ཁྱོད་ལས་ཕྱོགས་གཅིག་ནས་ངོས་ལེན་བྱེད་དགོས་རེད། ཕྱོགས་གཅིག་ནས་ཨ་ནི་བས་ཁྱོད་རའི་འབྲེལ་ཡོད་མི་དེ་གའི་མར་ཐེར་འདོན་བྱེད་དགོས་རེད། བྱས་བྱས་ཁྱོད་རང་ད་ལྟ་ལོ་ཆུང་ཆུང་རེད། བྱས་རྗེས་བཞག་ནས་བྱས་ཉེས་སེལ་དགོས་རེད། བྱས་ནས་མི་དམངས་སྲིད་གཞུང་ཁྱོད་རང་ཡིན་ན་མཐོང་ཆེན་པོ་གནང་གི་འདུག་རེ་བ་ཆེན་པོ་གནང་གི་འདུག་ཟེར་བྱས་དེ་འདྲས་ཨ་ནི་སློབ་གསོ་རུ་སྐྱེལ་བ་དེ་འདྲས་བྱས་བྱས་དེ་ཚོའི་ཐོག་ལ་ང་ལ་རྒྱལ་ངོས་ལེན་རྒྱལ་ཞུ་ཡ་རྒྱལ་ཡོད་མ་རེད། ཁོ་རང་ཚོའི་ལག་པར་ཐེབས་པ་དེ་གས་དེ་ཐོག་མར་ངས་ངོས་ལེན་མ་བྱས་པ་རེད། ངོས་ལེན་མ་བྱས་པ་དེ་ཨ་ནི་བས་ཐག་པས་དཀོན་མཆོག་བསྡམས་ནས་ཁྱོད་ནི་བས་ཉི་མ་མང་པོ་བས་ཐག་པ་ད་ལྟ་ཉེ་རུང་ཐག་པ་དེ་བསྡམས་བྱས་ཨ་ནི་རྒྱལ་སྤྱི་མ་ཞིག་བཞག་གི་མི་འདུག་ཨ་ནི་པུས་མོ་མར་ས་ལ་བཙུགས་རུ་བཅུག་དེ་ནི་གཡས་གཡོན་ནས་གཏམ་ཐག་པས་འདུག་བྱས་བྱས་ཁོ་བྱམས་པ་ཟེར་མཁན་ཅིག་དང་ཅང་ཆའོ་ཟེར་མཁན་ཅིག་ཁོ་གཉིས་རེད། ཕོ་གསར་གཉིས། ད་སྡོམ་ལྷོད་ཟེར་མཁན་དེ་རྒྱ་མི་ཁོ་རང་ཅིག་ཡོད་རེད། ཁོ་ཐང་ག་སེ་ཟེར་མཁན་ཅིག་དང་ཡང་ཁོ་རང་ཟེར་མཁན་ཅིག་ཁོ་གཉིས་ཀྱི་སྟངས་འཛིན་རེད། ཁོ་བྱེད་མཁན་ཁོ་གཉིས་རེད། ད་ཁོས་རྒྱ་མི་འདི་ཚོ་ཏོག་ཏག་གི་ཏག་གི་ཞིག་བསྡམས་ནས་དེའི་བར་ལ་ལྟ་བ་བར་སྐྱག་པ་རྒྱུ་བཅུ་རིལ་བརྒྱབ་བྱས་ནས་དཀོན་མཆོག་གསུམ་བེད་པཎ་ཆེན་རིན་པོ་ཆེ་བཀའ་གནང་ཡ་ད་ག་རང་རེད། བེད་ས་ཆ་ཁོ་རང་བེད་རློན་པ་ཆགས་སོང་། ཨ་ནི་གཡས་ནས་གཏོང་རྒྱག་ཞུགས་དང་གཡོན་ནས་གཏོང་རྒྱག་ཞུགས་དང་མགོ་ལ་ཏོག་ཙེ་བཏང་གི་འདུག་འོ་ད་བཙོན་ཁང་ནང་ད་བཙོན་པའི་ལྡེ་མིག་ཁག་མང་པོ་ཡོད་རེད་པ། དེ་ཚོ་ནས་ཆག་ཆག་ཞུགས་འདུག་ ད་དེ་ཚོའི་ན་ཚ་དེ་ཁྱོན་ནས་མི་འདུག་གདམས་པ་ཁོ་རའི་ན་ཚ། ང་ཁྱོན་ནས་ཨར་བསྡད་མ་སོང་། ཨ་རེ་མ་བསྡད་གི་དུས་ཙམ་པ་ད་སྐུ་མཁྱེན་སྐུ་མཁྱེན་ད་ང་ནག་ཉེས་ཆེན་པོ་ཡིན། ད་ད་ལྟ་སྲོག་ཐོག་བཏང་རོགས་བྱེད། ད་རང་མེ་མདའ་རྒྱབ་ཀྱི་སྲོག་ཐོག་བཏང་རོགས་བྱེད་ཅེས་བཤད་པའི་སྐབས་ལ་ཡ་ཏོག་ཙམ་ག་ཁོང་ཚོ་ཁ་ཁ་སར་བསྡད་སོང་། དེ་ནས་ང་ཚོ་ཁོག་དྲང་མཚོ་མོ་ཟེར་མཁན་སྐྱེ་དམན་ཅིག་ཡོད་རེད། ངོ་ཁོག་དྲང་རེད། ཨ་མོས་ཨ་ཀྱེ། མའོ་ཀྲུའུ་ཞི། ཤི་ཡང་འགྱོད་བཤགས་མི་བྱེད་མཁན་གྱི་གསར་བརྗེར་ངོ་རྒོལ་བ་ཞེས་གསུངས་འདུག་ཨང་། འདི་མི་ཁྱོད་རའི་སོབ་ཐོར་འདི་གསུང་གི་ཡོད་རེད་ཤེས་སོང་ཨང་། ཡོང་ཁྱོད་རའི་ལོག་སྤྱོད་བསམ་བློ་དེ་དུར་ས་འཁྱེར་བ་བསམ་གི་འདུག་ཨ། འོ་འདི་འདྲའི་ལས་སླ་པོ་དང་སྟབས་བདེ་པོ་ཡོད་མ་རེད་ད་ཧ་གོ་སོང་ཨ། ཨ་ལས་ཁྱོད་རའི་ནག་ཉེས་དང་ཁྱོད་རའི་ཨ་ནི་འབྲེལ་ཡོད་མི་དེ་གི་གནས་ཚུལ་ཆ་ཚང་ང་ཚོ་ཏང་དང་མི་དམངས་སྲིད་གཞུང་ལག་པ་མ་སླེབས་བར་ལ་ང་ཚོས་ཐག་གཅོད་བྱེད་ཀྱི་མ་རེད་ད་ཧ་གོ་སོང་ཨ། དེ་ག་ཆ་ཚང་ང་ཚོའི་ལག་པ་སླེབས་ཚར་རེད་བྱས་ལ་སྲོག་ཐོག་བཏང་སྒུག་ཐོག་སྒུག་ཐོག་ང་ཚོས་བཏང་རེད་ཤེས་སོང་ཨ། ཁྱེད་རང་འཚབ་ཐོག་བྱེད་དགོས་མ་རེད་ཟེར་ལ་སོགས་པ་འོ་དེ་འདྲས་བཤད་བཤད་ན་དངོས་གནས་ཧ་ལས་པའི་ད་ཅིག་མནར་གཅོད་སྡུག་གཅོད་དུ་མ་བཟོས་ནས་འོ་ད་དེ་འདྲས་ཀྱི་ཕོག་རེད། དེ་འདྲས་བྱེད་ཚུལ་བཙུན་པ་ཡིན། ཨ་འདུག་ཁྱོད་ནི་རྐང་པ་ཡིན་ན་ཁྱོད་ནི་ཕར་ལྕགས་སྐོར་དཀོན་མཆོག་བེད་རྩ་ཡོད་པ་དེ་འདྲས་ཕར་ཚུར་ཁྱེར་ཡོང་དུས་ས་ལ་སིམ་གེ་བཞག་བྱས་ནས་ཨ་འདུག་དེ་འདྲས་བཙོན་པ་སྙིང་རྗེ་རྒྱ་ལུག་ཟེར་མཁན་འབྱོར་ཁོ་བཙོན་ཁང་ནང་ལྕགས་སོག་རེད། ད་ཁོ་རྒྱར་བཅུག་སོང་། ཁོའི་ཉ་ལ་སྙིང་རྗེ། ཐོག་གཅིག་གཞུ་ཉེས་གཏོང་ལྟ་ཆེ་ཐོག་གཅིག་གཞུ་ཉེས་ཨ་ཁ་ད་གང་ད་གཅིག་དྲག་ཅི་དྲག་ཟེར་གི་འདུག་ལས་བྱེད་དགུ་པའི་རྒྱབ་ལོགས་ཀྱི་འདུག་ཟེར་བསྡད་བསྡད་སོང་། རྒྱབ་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 ཁྱོད་རྒྱབ་རྒྱབ་ཁྱོད། དེ་ང་རང་ཚོ་རང་དབང་ཡོད་མ་རེད། ངས་ཁྱོད་རང་རྒྱབ་ཚུད་ནས་རྒྱབ་རྒྱུ་རེད། ང་བསམ་འཆར་ཁྱོད་ནི་ག་གེ་མེད་ད། ཁྱོད་རྒྱ་རྐྱང་ཆེ་རྒྱ་རྐྱང་ཆེ་རྒྱ་རྐྱང་ཆེ་རེད། ཁྱོད་རང་ཉག་གིར་ད་ཁྱོད་རང་ཉག་གིར་ད་ཟེར་བྱས་དུ་ལབ་ཡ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 ་ཟེར་ཁོ་འབྲི་གུང་ནང་ང་ཉིན་རྒྱ་འབྲི་གུང་ནང་ང་རྒྱ་རེད་རྒྱབ་བྱས་ཡ་ཡ་ཡ་ས་ཆ་ཨ་ནི་ཁོས། གཅིག་བརྒྱབ་སོང་ངས་ད་ག་ཁྱོད་ནི་གོམ་པ་གཅིག་གཉིས་ཤིག་བརྒྱབ་ད་ག་ཕྱི་ལོགས་ནས་ནང་ལོགས་འཛུལ་ད་ད་ག་མ་བཟོད་ཚར་རྐང་པ། སྐབས་དེ་དུས་ཙམ་མ་བྱན་ཡག་པོ་ཞེ་པོ་ཅིག་སྐུ་ཞབས་འབྲས་སྤུངས་སྐུ་ཞབས་ཆེ་བ་ད་དེ་དངོས་གནས་ཧ་ལས་པའི་ཆ་རོགས་དངོས་གནས་དཔེ་རབ་ཡག་གནང་བྱུང་། དེ་ཨ་ནི་བཙོན་ཁང་ནང་གི་ད་ག་སོག་རེད། མ་ཐབས་ཅིག་དེ་འདྲའི་གྲྭ་པའི་གཟན་དེ་འདྲའི་མ་སྤྲད་ཤག་འདུག་དེ་འདྲས་འདུག་བྱས་བྱས་ནང་ལོགས་བཀྲིས་གསུང་གི་ད་དེ་ཧྲོ་ཡོད་མ་དེ་བ་ཡོད་མ་རེད་བྱས་བྱས་གསུངས་བྱས་དེ་གས་འདུག་བྱས། བཀྲིས་བྱས་དེ་ནས་ཡང་ཅིག་ལབ་དུས་ཙམ་པ་ཏོག་ཙམ་ཏོག་ཙམ་ཟེར་རེ་ཆགས་ཡོང་གི་འདུག་ད་ཡང་དེ་དམག་མི་ཆགས་ཡོང་འདུག་དམག་མི་འདི་ཁྱོད་ཀྱིས་ག་ནས་བྱུང་ཟེར་བྱས་དྲི་བ་འདི་སླེབས་ཀྱི་རེད་བསམ་བྱས་ཉེས་ཆད་ཕོག་གི་འདུག་རྒྱབ་ཤོད་བྱོས་དེ་མ་རེད་བྱས་ཕྱི་ལོགས་དེ་བཀྲིས་བྱས་འདིས་ཏོག་ཙམ་ག་ཅིག་ཕན་ཐོགས་རོགས་བྱས་བྱས་བ་ད་ལོ་གཅིག་དེ་འདུག་བཞག་སོང་། དེ་ནས་སྐབས་ཅིག་ཏུ་ལག་ཆ་རྒྱབ་ལ་རྒྱབ་བྱས་ཡང་ཉིན་མཚན་བདུན་དེ་བཞག་བྱས་བ་ད་དེ་འདྲས་ཀྱི་དཀོན་མཆོག་མནར་གཅོད་ཧ་ལས་པའི་དེ་འདྲས་ཆེན་པོ་བཏང་བྱས་འདུག་བྱུང་སོང་། ཡིན་ནའི་སོ་སོའི་ལས་དང་སྨོན་ལམ་རོ་དེ་འདྲས་ཀྱི་དབང་གིས་དེའི་རྗེས་ལ་ཡང་ཕ་ཤི་སི་ཞིབ་བཤེར་བྱེད་སྟངས་དོར་དགོས་ཟེར་ཡག་དེ་འདྲས་ཀྱི་འོ་ཀྲུང་དབྱང་ཡིག་ཆ་གསར་པ་ཞིག་སླེབས་བྱས་ནས་དེ་ནས་ཨ་ནི་མར་གློད་གྲོལ་ཐོབ་བྱས་འདུག་བྱུང་སོང་། དེ་ནས་1979འི་ལོ་ལ་ཡང་རྒྱལ་བ་རིན་པོ་ཆེ་ད་ཅིག་ག་རེ་ཟེར་དགོས་རེད་ད། ཐབས་མཁས་ཐུགས་རྗེའི་དགོངས་པ་ལ་བརྟེན་ནས་བོད་ལ་ཡང་སྐུ་ཚབ་དང་པོ་ཐེངས་དང་པོ་དུ་ཆིབས་བསྒྱུར་གནང་བྱས་འདུག་བྱུང་བ་རེད། དེ་ནས་བཟུང་གཅིག་གི་དངོས་གནས་ཡིན་བོད་ལ་ཡང་རྒྱ་མི་ཁོ་རང་ཚོས་བཤད་ཡ་དེ་མ་སོང་ནས་པའི་གནམ་ས་བླ་འོག་ཏུ་གྱུར་པ་ནང་བཞིན་གྱི་བཟང་ཕྱོགས་འགྱུར་བ་ཧ་ལས་པའི་ཆེན་པོ་ཆགས་བྱས་འདུག་བྱུང་སོང་། དེ་ནི་ང་ཚོ་གཅིག་པོ་མ་རེད། བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་ཐོག་ལ་ཡ་ད་བཙོན་པ་གཅིག་ཀྱང་མ་ལུས་པ་གློད་གྲོལ་བཏང་བ་རེད། འོ་ད་ཉེས་རྡུང་བཏང་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་དེ་ནས་མཚམས་དུ་མ་སོང་ནས་འདུག་ཆོས་བྱས་ན་ང་ཚོ་གཞི་ནས་ད་ཅིག་མིའི་གྲལ་ལ་ཡ་ཚུད་པའི་དེ་འདྲའི་གནས་སྟངས་རུ་ཆགས་བྱས་འདུག་བྱུང་སོང་། དེའི་རྗེས་ལ་ཡིན་ན་ད་1900 འོ་ད་བོད་ནང་ཁྱོན་ཡོངས་ཀྱི་ཐོག་ནས་སྲིད་བྱུས་རུ་ཏོག་ཙམ་སྔར་དང་མི་འདྲ་བའི་ལྷུག་གཏོང་བྱས་པའི་གོ་སྐབས་དེ་དང་བསྟུན་བྱས་ད་ཕྱི་རྒྱལ་ལ་ཡར་འགྲོ་ཡག་གི་ཅིག་ཕྱི་སྐྱོད་ལག་འཁྱེར་ཐོབ་ཐབས་བྱས་པ་ཡིན་ཏེ། དེ་ཡིན་ནའི་མི་ཅིག་ལམ་ལྷོང་རུ་བྱུང་བྱས་ནས་1984ལོའི་ཟླ་བ་དྲུག་པའི་ཚེས་པ་20འི་ཉིན་མོ་དེ་རྡ་རམ་ས་ལ་ཡར་འབྱོར་བྱས་ནས་ད་ང་ཚོ་ཉིན་མཚན་ཀུན་ཏུ་ཁྲིམས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་གོ་སྐབས་དངོས་གནས་དེ་ཉིན་མོ་དེ་ཐུགས་ཐོབ་ཐོབ་བྱས་ཐུགས་བྱུང་སོང་། དེ་ནས་ཡང་དུས་རུ་ད་ག་ལམ་རྒྱང་ག་རེ་ལོ་རྒྱུས་རུ་ཞུ་མཁན་བྱུང་ཡོད་པ་འདྲ། སྐུ་མདུན་ལ་ཡང་གཟིམ་ཆུང་ནང་དུ་ཚུད་ཐོག་ཡ་ད་ལོག་ཆོབ་ཞིག་སླེབས་བྱུང་བ་ལོག་ཆོབ་ཞིག་སླེབས་བྱུང་བ་ཞེས་བྱས་འདི་སྐད་གླེང་གི་འདུག་ཨ་ནི་ཡང་ནང་ལོགས་ཡར་ཚུད་ཡིན་པས། ཨ་ནི་དེ་ན་ཞུ་དེ་ང་བསྡད་ནུས་མ་སོང་། དེ་མ་ཡ་དེ་བསྡད་ས་བསྡད་དེ་བསྡད་ས་བསྡད་དེ་དེ་དུས་བསྡད་སྡོད་ས་ཞིག་འདི་སྐད་གླེང་གི་འདུག་ཨ་ནི་ཕི་ན་ཚོའི་བཙོན་ཁང་ནང་བཙོན་པ་ཚོ་ང་ཞབས་པད་ཅིག་ཡར་སྙན་སེང་ཞུ་ཡ་ད་ད་ག་ལག་པ་སྟོང་པ་ཁྱེད་ཆེ་བྱས་ཡོང་མེད། དེའི་ཐོག་ལ་ཡིན་ན་ཡར་སྙན་སེང་ཞུ་ཡ་དེ་འདྲ་ཡོད། དེ་ཚོ་ལག་པ་ཐེབས་ན་ང་རང་ཡར་བཙོན་ཁང་ནང་ཐེངས་གསུམ་པ་འགྲོ་ཡ་རང་རེད། དེ་ཚོ་ཡིན་ན་ཡར་འབུལ་ལམ་ཞུ་ཐུབ་ཡ་དགོས་འདྲ་གོ་སྐབས་བྱུང་སོང་། དེ་འདྲ་བྱུང་ན་མཐའ་མར་དེ་སྐུ་མདུན་ག་རེ་བཀའ་གནང་འདུག་ཟེར་ན། གཟིམ་ཆུང་མཇལ་ཁ་དམིགས་བསལ་བཀའ་ཐེངས་གཉིས་གནང་སོང་། གནང་བྱས་ད་ག་རེ་བྱས་ཡིན་པ་རང་ཕར་ལོག་འགྲོ་ཡིན་པ་བསྡད་ཡིན་པ་བྱས་བྱས་དུས་བཀའ་ཕེབས་སོང་། དེ་སོང་ཙང་ད་རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་གི་ཡིན་ནའང་ད་ག་རང་བརྩི་སྲུང་ཞུ་གི་ཡིན་ཅེས་ཞུས་པའི་སྐབས་ལ་ཡ་བཟའ་ཚང་བུ་ཕྲུག་ཡོད་མེད་ཅེས་བཀའ་གནང་འདུག་བཟའ་ཚང་བུ་ཕྲུག་མེད་ཅེས་ཞུས་པས་ཡ་ཨ་ནི་སྟབས་བདེ་པོ་རེད་འདུག་ག་ བསྡད་རྐྱང་ཅིག་བསྡད་རྐྱང་ཅིག་ཤེས་སོང་ཨ། ངས་མར་ལས་ཀ་གོ་སྒྲིག་བྱས་ཡོང་བྱས་བྱས་ནས། འདི་འདྲའི་བཀའ་ཕེབས་བྱས་ནས། འདི་འདྲ་འདུག་བྱས་བྱས་བཀའ་ཕེབས་བྱས་ནས་ཨ་ནི་གཞི་ནས་ད་པའི་རྒྱལ་བ་རིན་པོ་ཆེ་ཐད་ཀར་དབུ་ཁྲིད་གནང་བའི་ལོ་རྒྱུས་རང་བཞིན་ལྡན་པའི་བཞུགས་ས་དགའ་ལྡན་ཕོ་བྲང་གི་སྐྱེ་ལྡན་སྲི་ཞུ་ལས་བྱེད་པའི་དཀྱིལ་འཁོར་འདིའི་ནང་ལ་གཞི་ནས་ཚུད་བྱས་འདུག་བྱུང་སོང་། ད་དེ་ནི་དངོས་གནས་སོ་སོ་ཡིན་ནས་ད་ཅིག་སྐལ་པ་བཟང་པོ་ཅིག་དང་ད་སོ་སོའི་བྱས་རྗེས་དུ་མ་སོང་ནས་བཞག་པ་ཡིན་ན་བཞག་སའི་གོ་སྐབས་དུ་མ་སོང་ནས་ད་རང་ལ་ཐོབ་སོང་། ཡང་ད་སྡིངས་ཆ་དུ་མ་སོང་ནས་སོ་སོ་རག་སོང་བསམ་པའི་འདི་འདྲའི་ངོས་འཛིན་ཐོག་ནས་ཡིན་ནའི་ད་དངོས་གནས་སོ་སོའི་ཤེས་ཡོན་ཐོག་ལ་ཆ་བཞག་པ་ཡིན་ན་ལས་བྱེད་པའི་གཞུང་ཞབས་ལས་བྱེད་པའི་ཁྲོད་ལ་དངོས་གནས་ལམ་འཕང་ཆོད་པར་ག་གེ་ཡོད་མ་རེད། ཕྱི་ནང་ཤེས་བྱའི་ཐོག་ནས་ཡིན་ནའི། ཡིན་ནའི་སོ་སོས་ཤེས་པ་དང་འཇོན་པ་ཐུབ་པ་དེ་གས་དེ་ཡིན་ན་ད་སོ་སོའི་ཕ་མ་སྤུན་ཀྱག་རེ་བ་རེད། ད་ག་ན་ཆུ་ཚོང་ཁང་ནང་བཙོན་གྲོགས་ཡག་པོ་ཞེ་པོ་འདྲ་ཡོད། དེ་ཚོའི་རེ་བ་རེད། དེ་ཚོའི་ནས་ཆུད་ཟོས་མ་འགྲོ་བའི་ཆེད་དུ་ཡིན་ན་དངོས་གནས་ཧུར་ཐག་པ་ཐག་ངོ་རྒོལ་རྒྱབ་འདུག་ཟེར་མཁན་སྤུ་ཙམ་བྱས་བཞག་མེད། སོ་སོའི་ཤེས་པ་འཇོན་པ་དེ་ཧུར་ཐག་པ་ཐག་ཞུ། དེ་ནི་མི་ཚོས་ཞུས་མ་ཞུས་ཟེར་མཁན་འབྲེལ་ཡོད་མི་ཀ་ལས་བྱེད་པ་ཧ་ཅང་མང་པོ་ཡོད་རེད། ཁོ་རང་ཚོ་བགྲེས་པོ་མང་པོ་ཡོད་རེད། ཁོ་རང་ཚོས་མཁྱེན་གྱི་རེད། འོ་དེ་ཚོ་ད་ཧུར་ཐག་པ་ཐག་དངོས་གནས་དཀའ་ངལ་འཛེམ་མེད་ཐོག་ནས་ཧུར་ཐག་པ་ཐག་དངོས་གནས་སོ་སོ་དཀའ་ངལ་ག་ཚད་བྱུང་ནའི་འདྲ། གྱོང་གུན་ག་རེ་ཕོག་ནའི་འདྲ། དངོས་གནས་སོ་སོའི་ཐ་ན་སྲོག་ལ་འགྲོ་ཡིན་ན་བཏང་བ་བྱུང་ཡིན་ན་དངོས་གནས་ཅིག་བློས་བཏང་ཡག་དེ་འདྲའི་ལྷག་བསམ་སེམས་ཤུགས་རུ་ཁྱེད་ཅག་ཧུར་ཐག་པ་ཐག་རྒྱལ་བའི་བཀའ་དགོངས་དང་ཧུར་ཐག་པ་ཐག་ཞབས་ཕྱི་ཞུས་བྱས་འདུག་ཟེར་ཡིན། དེ་ཉིན་རེ་ལ་བརྟེན་ནས་ཡིན་ན་ད་ད་ཆའི་གནས་བབ་ལ་ཐོག་ཆ་བཞག་པ་ཡིན་ན་དངོས་གནས་སོ་སོ་སེམས་ཡིན་ན་སྐྱིད་པོ་འདུག་ད་ད་ཆ་རྒས་ཡོལ་གནས་བབ་སླེབས་ཚར་རེད། ལོ་79་ཙམ་སླེབས་ཚར་སོང་། དེ་ཡིན་ན་སེམས་སྐྱིད་པོ་འདུག་དངོས་གནས་སོ་སོ་བྲིས་ཡོད་བསམ་བསམ་རེད། ཡིན་ནའི་འདི་ཚོའི་ཐོག་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་རབ་དང་རིམ་པ་གནང་ཡོད་རེད། དེ་ཚོ་གནང་ཡ་དེ་ཚོ་དེ་སོ་སོའི་འདི་འདྲའི་བྱེད་ཐུབ་པ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ད་གསུམ་བཅུའི་དུས་དྲན་བཀའ་སློབ་དེ་འདྲའི་ང་ཚོ་བཙོན་ཁང་ནང་ནས་མར་ཐོན་ཚིག་ལ་ཁ་ཤས་ཁ་ཤས་གསུམ་བཅུའི་དུས་དྲན་བཀའ་སློབ་དེ་གསང་བའི་ཐོག་ནས་རག་འགྲོ་གི་རེད། དེའི་ནང་ལ་རྒྱལ་བ་རིན་པོ་ཆེས་ག་རེ་བཀའ་གནང་འདུག་ཟེར་ན་དེ་ང་རང་སེམས་ལ་ཕན་པོ་ཞེ་པོ་བྱུང་སོང་། རང་ཅག་བོད་མི་རྣམས་ཀྱིས་དྲང་བདེན་ལ་བརྩི་བཀུར་དང་རྒན་རབས་ལ་ཞེ་ས། དཀའ་སྡུག་ལ་བཟོད་བསྲན། གཞན་ལ་ཕན་སེམས། ཉམ་ཆུང་དམའ་ས་བཟུང་བ་སོགས་རང་རེའི་ཕ་མེས་དམ་པ་རྣམས་ཀྱི་ཡ་རབས་ཀྱི་མིག་ལྟོས་གོམས་གཤིས་བཟང་པོ་རྣམས་ཡུལ་དུས་ག་འདྲ་ཞིག་གི་འོག་ཏུའང་ཉམས་མེད་ཚུལ་བཞིན་ལག་བསྟར་བྱེད་དགོས་པ་རེད། གལ་ཏེ་གནས་སྐབས་ཁེ་གྲགས་ཕྲ་མོའི་སླད་དུ་མ་རབས་ཚུལ་མིན་གྱི་ལམ་ལ་ཞུགས་ན་ཀུན་གྱིས་འཕྱ་སྨོད་བྱེད་པ་སྨོས་ཅི། སྨྲ་ཤེས་དོན་གོ་མི་ཡི་རིགས་སུ་གྱུར་པའི་དགོས་དོན་མ་ཚང་བ་ཡིན་པས་ཚང་མས་ཡ་རབས་བག་ཡོད་ཀྱི་སྤྱོད་པར་གཞོལ་བ་གལ་ཆེ་ཞེས་བྱ་བ་ད་དེ་བཀའ་སློབ་དེ་དངོས་གནས་རང་སེམས་ལ་ཡིན་ནའི་འོ་ད་བོད་ནང་བཙོན་ཁང་ནང་ནས་མར་ཐོན་ཚར་བའི་རྗེས་ལ་བོད་ནང་ལ་ཡིན་ནའི་ད་བ་བཙན་བྱོལ་སླེབས་རྗེས་ལ་ཡིན་ན་བཀའ་སློབ་དེ་ནི་ཞེ་པོ་ཅིག་སེམས་ལ་ཡིན་ན་འཇུག་པོར་མ་བྱན་ཚུར་བྱུང་སོང་། དེ་ཚོ་ཡིན་ནའི་དངོས་གནས་སོ་སོས་ཉམས་ལེན་བྱས། འདི་བྱས་ནས་སོ་སོས་ད་ཅིག་འཐབ་རྩོད་ཤ་ཁྲག་རླུང་འཚུབ་རུ་མང་པོ་བརྒྱུད་ཡོད་རེད། འདི་འདྲའི་ནང་ནས་ནས་སོ་སོ་ཡིན་ནས་ཅིག་ཁ་ཕྱོགས་མ་ནོར་བ་དང་ལངས་ཕྱོགས་ཡིན་ན་མ་ནོར་བ་བྱས་བྱས་ནས་དངོས་གནས་འགལ་རྐྱེན་དང་བར་ཆད་མང་པོ་ཅིག་ལས་རྣམ་པར་རྒྱལ་བྱས་ནས་ད་ཆ་ཡིན་ནས་ད་ཅིག་ག་སོ་རེད་ད། རྒྱལ་བ་རིན་པོ་ཆེ་ཞབས་མ་འདྲེན་པ་ཅིག་དང་བོད་བསྟན་པ་བྱས་པའི་མི་རིགས་ཞབས་མ་འདྲེན་པ་ཅིག་སོ་སོའི་ཕ་མ་སྤུན་ཀྱག་ཞབས་མ་འདྲེན་པ་ཅིག་སོ་སོས་ཧུར་ཐག་པ་ཐག་ཞུས་པ་དེ་ནི་སེམས་ཡིན་ན་སྐྱིད་པོ་ཞེ་པོ་འདུག་ད་སོ་སོའི་ཕ་མའི་དྲིན་ལན་རུ་བལྟས་ད་དེ་འདྲས་ཅིག་སྲོལ་ཡོད་ཀྱི་རེད་ཨ་བསམ་བསམ་རེ་ཅིག་བསམ་བློའི་ནང་ལ་ཡིན་ནའི་བ་ད་དེ་འདྲས་ཀྱི་ཨ་ད་ངོས་འཛིན་རུ་ཆ་བྱས་འདུག་ཞུ་གི་ཡོད་ལགས། ང་རང་ཡིན་ནའི་གཞུང་ཞབས་ཅིག་རྒན་པའི་གྲས་རུ་ཆགས་བྱས་རྒས་ཡོལ་ཕྱིན་པའི་མི་སྣའི་གྲས་རུ་ཆགས་འགྲོ་གི་ཡོད་རེད། དེ་སོང་དུས་ཙམ་པ་ད་གངས་ཅན་སྐྱིད་གཤོངས་སྡོད་དམངས་ལྷན་ཁང་ཁག་ནང་ཡོང་བའི་སྐབས་ལ་ཡ་དངོས་གནས་གཞུང་ཞབས་བགྲེས་པ་ད་ཁྱོན་ཧ་ལམ་མཇལ་ཡ་མེད་པར་ཆགས་བྱས་འདུག་སེ་འདུག་ད་མང་ཆེ་ནི་ད་མི་རབས་གཉིས་པ་གསུམ་པ་དེ་འདྲས་ཀྱི་ཨ་ནི་གཞོན་སྐྱེས་ལས་བྱེད་པ་གསར་པ་རྐྱང་རྐྱང་འདུག་བྱས་ཕེབས་བྱས་འདུག་སེ་རེད་ཤག་དེ་གས་འདི་ཚང་མ་ཐམས་ཅད་ལ་དངོས་གནས་ཤེས་ཡོན་སློབ་སྦྱོང་ཕྱི་ནང་གཉིས་ཀ་འགྲོ་ཤོག་གཉིས་ལྡན་དུ་མ་སོང་ནས་ལས་བྱེད་པ་རྐྱང་རྐྱང་ཆགས་བྱས་འདུག་སེ་ཡོད་རེད། དེ་ཚོའི་ཐོག་ལ་ཤེས་ཡོན་ཐོག་ནས་ཡིན་ནའི་རང་གི་ད་ཅིག་འདི་གནང་དགོས་འདི་འདྲ་གནང་དགོས་བྱས་བྱས་སོ་སོ་ཞུ་ཡ་སྤོབས་པ་རུ་ག་གེ་མི་འདུག་ད་ཡིན་ནའི་ང་རང་ཅིག་སྐྱིད་སྡུག་མང་པོ་མྱོང་མྱོང་བའི་ད་མི་སྣ་ཆགས་བྱས་འདུག་སེ་ཡིན། དེ་སོང་དུས་ཙམ་པ་ད་གཞུང་ཞབས་ལས་བྱེད་ད་ལྟ་དེ་གི་མང་ཆེ་གཞོན་པ་དེ་གའི་དེ་ལས་མི་སོ་སོ་ཕ་མ་སྤུན་ཀྱག་ཕ་མ་ལྷག་པར་དུ་ཡབ་ཡུམ་ཡོད་རུང་མང་ཆེ་འདི་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་ད་སོ་སོའི་ཕ་མ་གཉིས་ཅིག་ཞལ་བཞུགས་པའི་སྐབས་ལ་ཡིན་ན་དངོས་གནས་ཕ་མའི་བཀའ་བཞིན་དུ་ཕ་མའི་དགོངས་པ་མ་འགྲུབ་པ་ཕ་མའི་བཀའ་བཞིན་དུ་དངོས་གནས་ཅིག་ཧུར་ཐག་པ་ཐག་ཕ་མའི་ཞལ་ལ་ཉན་པོ་བྱེད་ཡ་དང་ག་རེ་བྱེད་སོང་ནས་དེ་ཚོ་ཡིན་ནའི་བྱེད་ཡ་དེ་ཚོ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་རེད། ཕ་མས་ཡག་པོ་ཞིག་མ་ཞུས་སྡུག་པོ་ཅིག་ལབ་དགོས་མ་རེད། དེ་གཞི་བཞག་དངོས་གནས་ཧུར་ཐག་པ་ཐག་གནང་རོགས་གནང་བྱས་བྱས་དེ་མ་གནང་བྱས་ཨ་ནི་སོ་སོ་ཡིན་ནའི་ད་ཅིག་ག་སོ་རེད། ད་ཅིག་ལོ་གཞོན་པའི་སྟབས་ཀྱིས་རང་སྣང་གང་དྲག་རེ་བྱས་པ་ཡིན་ན་ང་རང་ཡིན་ནའི་དེའི་ཉམས་མྱོང་ཡོད། དངོས་གནས་ད་ད་ཆ་ཕ་མ་མེད་པ་བྱས་དུས་ཙམ་པ་ཧ་ལས་པའི་འགྱོད་པ་ཡིན་ན་ཆེན་པོ་སྐྱེས་ཡོང་གི་འདུག་དེ་སོང་དུས་ཙམ་པ་ཚང་མ་ཐམས་ཅད་ལོག་གི་ད་དངོས་གནས་ཅིག་རང་གི་ཕ་མ་ཡིན་ན་སྲི་ཞུ་གནང་ཡ་དེ་ཚོ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཅིག་སོ། ད་གཉིས་དེ་ཡིན་ན་མི་གཞུང་ཞབས་བགྲེས་པ་རེད། དེ་ཚོའི་ཐོག་ལ་གུས་ཞབས་གནང་ཡ་ ཡ་རབས་གུས་ཞབས་ཐོག་ནས་གུས་ཞབས་གནང་བཀའ་ལ་བརྩི་བཀུར་ཞུ་ཡ། མི་ཁྲིམས་དང་སྒྲིག་གཞི་ཡོད་རེད། དེ་ཚོ་ཡིན་ནའི་བརྩི་སྲུང་ཞུ་དགོས་ཡ་དེ་ཚོ་ཡིན་ནའི་ཞེ་པོ་ཅིག་གལ་འགངས་ཆེན་པོ་ཡིན་ན་ཅིག་ཆགས་བསྡད་ཤག་དེ་ཡིན་ན་ང་རའི་ཉམས་མྱོང་ཐོག་ནས་འདུག་ཞུ་ཡ་གཅིག་དང་། གཉིས་དེ་ཡིན་ན་ད་ང་རང་བོད་ནས་ཡོང་པའི་ད་ཅིག་གི་ཆབ་སྲིད་བཙོན་ཟུར་ཆགས་བྱས་འདུག་ཟེར་རེད། བྱས་ཙང་བོད་ནང་ཡོད་པའི་མི་མང་འདི་གས་དེ་བསམ་པའི་རེ་བ་དང་འདུན་པ་རུ་ག་རེ་ཡོད་མེད་དེ་ད་ང་ཆ་ཚང་རྒྱུས་ཡོད། ཁོ་ཚོའི་གཏིང་གི་བསམ་བློའི་ནང་རེ་བ་ག་རེ་ཡོད་མེད་དེ། ག་རེ་ཟེར་ན་ཁོ་ཚོའི་རེ་བ་ལ་ག་རེ་རེད་ཟེར་ན། ད་གཞིས་བྱེས་བོད་མི་ས་ཡ་6་གི་རིང་ནས་སྙིང་དུ་བརྣག་པའི་འདོད་པའི་འདོད་དོན་དེ་ག་རེ་ཟེར་ན་གངས་ཅན་མགོན་པོ་གངས་ལྗོངས་སུ་མགྱོགས་ནས་མྱུར་དུ་བོད་ལ་ཕར་ཞབས་སོར་འཁོད་ཐུབ་པ་ཅིག་དང་། མགོན་པོ་གང་གི་བྱམས་བརྩེ་ལྡན་པའི་དབུ་ཁྲིད་ལམ་སྟོན་གྱི་འོག་ལ་ཡ་ད་ང་ཚོ་གཞིས་བྱེས་མཉམ་འཛོམས་བྱས་བྱས་ནས་ཆོས་སྲིད་རང་དབང་བདེ་སྐྱིད་རྫོགས་ལྡན་དགའ་བདེའི་དཔལ་ལ་མགྱོགས་ནས་མྱུར་དུ་ལོངས་སུ་སྤྱོད་ཐུབ་པ་ཅིག་ཡོང་བའི་ད་དངོས་གནས་ཁོ་ཚོ་ཡིན་ནའི་བོད་ནང་ཡོད་བཞུགས་པའི་མི་དེ་གས་དེ་དངོས་གནས་ཤི་ཐུར་དགུ་ནས་དེ་ནས་སུ་རེ་བ་དུ་མ་སུ་ནས་རྒྱབ་བྱས་ཐུག་སུ་ཡོད་རེད། དེ་ཚོ་ཡིན་ན་ད་ག་ཟེར་འདི་མ་རེད། དངོས་ཡོད་གནས་ཚུལ་རང་ཆགས་བྱས་རེ་བ་འདུག་སེ་རྒྱག་གི་ཡོད་རེད། རེ་བ་རྒྱག་ས་དེ་སུ་རྒྱག་དགོས་རེད་ཟེར་ན་དེ་མི་གཙོ་ཆེ་རྒྱལ་བ་རིན་པོ་ཆེ། ཕྱོགས་མཚུངས་པའི་བོད་མིའི་སྒྲིག་འཛུགས་དེའི་ཁྱབ་ཁོངས་སུ་གཏོགས་པའི་ད་རྒྱ་གར་གཙོ་བོར་གྱུར་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ད་བོད་མི་ཚང་མ་ཐམས་ཅད་ལོ་ལ་ཡ་ད་ང་ཚོ་ཤ་རུས་འདྲེས་པའི་སྤུན་ཟླ་ཞིག་ཕ་གིར་ཡོད་ཨ། ད་ཁོ་ཚོས་ཅིག་བྱེད་ཀྱི་རེད་ཨ་བསམ་པའི་དེ་འདྲའི་རེ་བ་དུ་མ་སོང་ནས་དངོས་གནས་ཕ་གིར་ཚོ་ཚད་མཐོ་པོའི་རེ་བ་རྒྱབ་བྱས་རྒྱག་གི་ཡོད་པ་དེ་ཡིན་ན་ང་རང་ནས་མྱོང་ཚོར་དུ་མ་སོང་ནས། འོ་ཟབ་པོ་ཡོད་པ་བྱས་བྱས་འདུག་སེ་ཡིན། བྱས་ཙང་ཁོ་ཚོའི་རེ་བ་དེ་ཡིན་ན་ལུགས་མཐུན་དྲང་གཞག་གི་རེ་བ་ཅིག་རེད། བྱས་ཙང་ད་ཁོ་ཚོའི་རེ་བ་དེ་ག་དེ་ཆུད་ཟོས་སུ་མ་འགྲོ་བ་ཅིག་གིས་ད་ང་རང་ཚོ་རང་དབང་ལུང་པའི་ནང་ཡོད་པའི་མི་ཚོ་ཡིན་ནའི་དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་དགོངས་ལྟར་གྱི་བསམ་པ་རྣམ་དག་ཧུར་ཐག་པ་ཐག་ཅིག་ཞབས་ཕྱི་ཞུས་གནང་ཡ་ཅིག་དང་ང་རང་ཚོ་ཨ་འདྲ་ཅིག་ཆོལ་ཁ་གསུམ་ཅིག་ཡོད་རེད་པ། དེ་ཚོ་ཡིན་ནའི་ཚང་མ་ཐམས་ཅད་ལོ་འཆམ་པོ་མཐུན་པོ་གནང་ཡ། སོ་སོའི་ཏོག་ཙམ་སོ་སོའི་ཁེ་ཕན་དེ་ཚོ་ནས་བློས་བཏང་བྱས་ང་རང་ཚང་མ་ཐམས་ཅད་འཆམ་མཐུན་ཡོང་ཡག་ཐོག་ལ་ཡིན་ནའི་ཚང་མས་ད་བྱ་བ་བྲལ་བ་འགྲོ་དུས་གནང་ཡ་དེ་ནས་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཤག་ལྷག་པར་དུ་ང་རང་ཚོ་ད་བོད་མི་རིགས་སྲོག་རྩ་ག་རེ་ཟེར་ན་ད་སྐད་དང་ཡི་གེ་ཆགས་བསྡད་ཡོད་རེད། འོ་ད་དེ་ཚོའི་ཐོག་ལ་ཡིན་ན་ཉམས་ཆག་མི་འགྲོ་བ་ཅིག་དེ་ཚོའི་ཐོག་ལ་ཚང་མས་ཡིན་ན་ཡ་རབས་སྤྱོད་བཟང་ཨ་འདྲ་ལས་བྱ་རྒན་ཟླ་བ་བསམ་གཏན་ལགས་མི་སྤེལ་གནང་བའི་ལས་བྱ་དེ་ཚོ་དང་འབྲེལ་བ་ཆགས་འགྲོ་གི་འདུག་ཨ། དེ་ཚོ་ཚོ་ཅིག་ནི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་དཔལ་འབྱོར་དང་ཤེས་ཡོན་ཐོག་ནས་ནི་ང་ཚོ་ལངས་ཐུབ་ཡ་དཀའ་ལས་ཁག་པོ་རེད། རྒྱལ་སྤྱིའི་ཐོག་ལ་ཡ། ད་ང་ཚོ་ག་རེའི་ཐོག་ནས་ལངས་ཐུབ་ཀྱི་རེད་ཟེར་ན་དངོས་གནས་ཡ་རབས་སྤྱོད་བཟང་ཐོག་ནས་ད་དངོས་གནས་ཡ་དཔུང་པ་གདོང་སེང་སེང་དུ་བྱེད་ཐུབ་ཡག་གི་དངོས་གནས་མི་ཚང་མ་ཐོག་ཏུ་དོ་སྣང་བྱེད་དགོས་ཡ་དེ་འདྲའི་ཅིག་ཏན་ཏན་ང་ཚོ་བྱེད་ཡ་ཆ་རྐྱེན་ཡོད་རེད། འོ་ད་དེ་ང་ཚོ་བྱེད་ཐུབ་པ་བྱེད་ཡ་རེད། དེ་སོང་དུས་ཙམ་པ་ད་དབུ་ཁྲིད་ཡང་དག་པ་དེ་འདྲས་ཅིག་ཡོད་རེད། དེའི་བཀའ་ལ་ཡ་བརྩི་སྲུང་ཞུས་པ་ཡིན་ན་ཏན་ཏན་ང་ཚོ་གྲུབ་འབྲས་དང་རྒྱལ་ཁ་ཞིག་ངེས་པར་ཐོབ་ཀྱི་རེད་བསམ་གྱི་འདུག་ད་ཟླ་བ་བསམ་གཏན་ལགས་མཐའ་མ་དེ་ལ་ཡ་ད་སྐུ་ངོ་ངོས་ནས་ད་ད་ལན་ང་ཚོ་ལས་རིམ་འདི་གཙོ་བོ་འདི་ད་ང་ཚོ་སྐུ་ངོ་རྣམ་པ་ཚོ་ད་ཅིག་དགུང་ལོའི་བབ་ཀྱི་ཆ་ནས་ས་གནས་མང་པོ་ཅིག་ལ་ཕེབས་ཐུབ་ཀྱི་མ་རེད། ད་ད་ལན་གཙོ་བོ་ད་བལ་ཡུལ་ནང་གི་ས་ཆ་མང་པོ་ཅིག་ལ་ཕེབས་ཡོད་རེད། སློབ་གྲྭ་ཁག་ཆ་ཚང་ཅིག་སྐོར་སྐྱོད་གནང་ཟིན་པ་རེད་ཤག་ཨ་ནི་རྒྱ་གར་ནང་ལ་ཡིན་ན་རྒྱ་གར་བྱང་ཕྱོགས་ཁུལ་གྱི་ཨ་ནི་རྡ་སྟེང་བོད་ཁྱིམ་རེད། ཨ་ནི་ལ་དྭགས་བོད་ཁྱིམ་རེད། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་རེད། དེ་ཚོ་ལ་ཕེབས་ཤག་ད་ཡིན་ནའི་ད་དུང་ད་ཅིག་མཐོ་སློབ་ཀྱི་སློབ་མ་རེད། གཞོན་སྐྱེས་གཞན་པ་སློབ་གྲྭ་གཞན་པའི་སློབ་མ་ཁག་མང་པོ་ཅིག་ཨ་ནི་ཐུག་འཕྲད་གནང་ཡག་གི་ད་ཅིག་དགུང་ལོའི་བབ་ཀྱི་ཆ་ནས་འདི་གནང་ཐུབ་ཀྱི་མེད་ཙང་ད་ད་ལྟ་ལས་རིམ་འདི་བརྒྱུད་བྱས་ཨ་ནི་ཅིག་གཙོ་བོ་ད་བོད་མི་གཞོན་སྐྱེས་ཚོ་ལ་ཡང་ཡ་རབས་བཟང་སྤྱོད་མི་ཉམས་རྒྱུན་འཛིན་གྱི་ཐད་ལ་ཅིག་སློབ་གསོ་གཙོ་བོ་ཞིག་ག་རེ་གནང་ཡ་ཡོད་པས་འདི་ཅིག་གསུང་རོགས་གནང་། ལས་འཆར་འདི་ཞུགས་པ་དེ་གཙོ་བོ་ད་གཞོན་སྐྱེས་ཚོའི་ཆེད་དུ་ཨ་ནི་མིག་དཔེ་མཚོན་བྱེད་ལ་ཡ་འདུག་ཟེར་བྱས་པ་རེད། ཨ་ནི་དེའི་ཐོག་ལ་ཡ་ཨ་ནི་ད་ལྟ་རྩ་བའི་ད་ངོ་མི་རེ་ཟུང་གོང་ནས་མང་པོ་ད་དུག་ག་ཚོད་རེད་དུག་སེམས་ཤུགས་ཡོད་པ་སློབ་སྟོན་གནང་མཁན་དེ་མང་པོ་ཡོད་དེ་ཡིན་ནའི་ད་དངོས་སུ་ལག་ལེན་ཐོག་ནས་ཡ་ད་ཆ་སྐུ་གཟུགས་རེད་གནས་སྟངས་རེད་གང་དུ་ཕེབས་དཀའ་ལས་ཁག་པོ་འདུག་དེ་ཡིན་ཙང་ད་གཞན་དག་རེད་མོད་དེ་འདི་ནས་ཨ་ནི་ང་ཚོའི་ནང་ནས་ད་སློབ་ཡོན་ལ་ད་ང་ཚོ་རྒན་རྒོན་ནང་ནས་ཡང་ཆུང་ཆུང་བའི་གྲས་རེད་ཅེས་གཅིག་ནས་གཉིས་ནས་ཨ་ནི་ཁོ་རང་ཡིན་ནའི་ལས་ཅིག་ག་ཚོད་རེད། བོད་ལ་ཡིན་ནའི་སྐུ་ངལ་མང་པོ་བསྐྱོན་ཨ་འདི་བ་ལས་ལས་བྱེད་ཅིག་གནང་ཅིག་ནས་ཡིན་ཙང་ཁོ་རང་ཐོག་ནས་ཡིན་ནའི་ལས་ཡང་ཅིག་མང་ཚོགས་ཐོག་ལ་ཉམས་མྱོང་ཐོག་ནས་ང་ཚོ་ད་བོད་ཀྱི་མི་མང་ཚོས་ཡིན་ན་མང་ཚོགས་སྤུ་གུ་ཚོ་ཡིན་ན་མང་ཚོགས་ཚོ་ཡིན་ན་སེམས་ཤུགས་འདི་འདྲ་ཡོད་རེད། ད་ཨ་ནི་ཁྱེད་རང་ཚོ་ཡིན་ན་འདི་འདྲ་བཤད་ཚིག་ཉམས་མྱོང་ཐོག་ཐུག་ཐུག་གསོས་ཀྱི་རེད་བསམ་བྱས་ཨ་ནི་ཁོ་རང་ཞུས་པ་ཡིན། ད་ནས་ང་གཉིས་ལ་ད་ཕོར་ག་གེ་ཡོད་མ་རེད། ང་རང་སོ་སོ་རྒྱ་རང་འགུལ་ཐོག་ནས་ཞུ་གི་ཡོད་རེད། བྱས་ཙང་ད་དེ་ང་གཉིས་གཉིས་ཀྱི་ད་ད་ལྟ་དེ་ལས་ཁོང་བྱ་བྱེད་མཁན་དེ་གཉིས་བྱ་བྱེད་བྱེད་ཡིན། ང་རང་ཚོ་རང་གི་ད་རང་འགུལ་ཐོག་ནས་ཨ་ནི་ཕྱོགས་སྒྲིག་ཞུས་ནས་ད་ད་ལྟ་དོན་དག་སྙིང་པོ་རུ་ཞུས་པ་ཡིན་ན་ཨ་ནི་ད་ལྟ་ཕན་ལ་བོད་པའི་རིག་གཞུང་གོམས་སྲོལ་དེ་ག་ཆ་ཚང་གཅིག་ཨ་ནི་པར་རིས་བསྣམས་ནས་ཕྱོགས་སྒྲིག་ཞུས་བཞག་ཡོད། དེ་ཞུས་ནས་པར་རིས་ནང་ལ་ཡོད། བརྙན་འཕྲིན་ནང་ལ་ཡོད། ཨ་ནི་ད་ག་ནང་བཞིན་ཨ་ནི་དེ་ལ་དེབ་ཁག་གསུམ་ཙམ་ཞིག་ཡོད། དེ་བོད་པའི་ཡ་རབས་སྤྱོད་བཟང་གོམས་སྲོལ་གཅིག་བྱས། ཨ་ནི་མི་ལོ་50འི་ནང་ལ་ཡ་ཨ་ནི་ རིང་ལ་ཡ་ཨ་ནི་བོད་ག་ཚོད་རེད་དེ་བཙན་བྱོལ་ནང་ལ་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་གཅིག་བྱས། ཨ་ནི་གནས་སྐོར་གཅིག་བྱས། ཨོ་དེ་འདྲས་བྱས་བྱས་དེ་གས་དེ་བརྙན་འཕྲིན་དང་ད་ག་ནང་བཞིན་ཡིག་ཐོག་དང་གང་ལོག་ནང་ལ་འདུག་ཞུས་ནས་ཞུ་ཡ་ཡོད། དེ་འདྲས་ཡིན་ཙང་ཨ་ནི་དེ་གས་དེ་ཞུས་ནས་ཡིན་ཡ་ལ་ཨ་ནི་ཆ་ཚང་ཞུས་ནས་སྐབས་དེ་ལ་དེ་ད་དེ་རིང་དུས་2019ལོ་ལ་ཡ་ཨ་ནི་ཆ་ཚང་གྲུབ་ནས་ས་གནས་འབྲེལ་ཡོད་ལས་ཁུངས་སོ་སོ་ལ་ཡ་གཟིགས་འབུལ་ཞུས་ནས་ད་འདི་འདི་འདྲས་བཟོས་བཞག་ཡོད། ཨ་ནི་འདི་ཐུགས་ཕན་གསོས་པ་ཡོད་ན་ཨ་ནི་ས་གནས་འབྲེལ་ཡོད་སོ་སོས་མར་འགྲེམས་སྤེལ་གནང་ག་ཚོད་མང་ཅིག་ཁྱབ་སྤེལ་གནང་རོགས་གནང་། ཨ་ནི་མེད་ན་ནི་མེད་པ་ཡོང་ཁོ་དེ་ག་ཚོད་རེད། དེ་ལ་ཡང་བཀའ་སློབ་གནང་རོགས་གནང་ཟེར་ནས་ཞུ་དུས་གང་ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས། ཨ་ནི་གཙོ་ཆེ་ཤོས་གོང་ས་སྐྱབས་མགོན་ཆེན་པོའི་བཀའ་ཡིག་ཡོད་རེད། དེའི་ཐོག་ལ་ཡང་ཨ་ནི་ནང་སྲིད་ལས་ཁུངས་དང་ཤེས་རིག་ལས་ཁུངས་གཉིས་ཆར་ལོག་སྐུ་མདུན་རྒྱབ་གཉེར་ཡོད་པ་ལ་བརྟེན་ནས་ཨ་ནི་སྐབས་དེ་ལ་ཡང་ལས་འཆར་དེ་གའི་ཆ་ཚང་ཅིག་ཨ་ནི་བུ་གསོ་ཁང་ལ་བཅར་ནས་ཨ་ནི་དེ་པར་རིས་སྤུས་ཚད་འདི་གས་ཡོད་དེ་ཡིན། ཨ་ནི་དེ་གས་དེ་སློབ་གྲྭ་སོ་སོའི་གསུང་ག་ཚོད་རེད་ཅིག་ཚོགས་ཁང་དེ་ཚོ་གང་ག་ནང་ལ་བཅར་བྱས་ནས་སློབ་ཕྲུག་སོ་སོ་ལ་ཡང་དེ་གའི་གོ་རྟོགས་ཡག་པོ་སྤྲད་རོགས་གནང་། དེ་ག་ནང་བཞིན་ཤེས་རིག་གི་ཚོའི་བཀའ་བློན་ད་ད་ལྟ་རྙིང་པ་རེད་གང་ཞུས་རྗེས་ཨ་ནི་ཤེས་རིག་ཁོངས་དེ་གའི་གནང་རོགས་གནང་། དེ་ནས་ལྡི་ལི་བོད་ཁང་ལ་ཅིག་ཞུས་ནས་ད་དེ་ནང་བཞིན་ས་གནས་སོ་སོ་ལ་ད་བཅར་དེ་གའི་དེ་ཞུས། དེ་ཞུས་ནས། ཨ་ནི་ད་ང་ལ་ཡང་ཕར་ད་བལ་ཡུལ་ཕར་ལོག་ཡིན། བྱས་ན་ཨ་ནི་འདུག་སེ་ང་ཞུ་ནས་ཕར་སླེབས་དུས་ག་ན་ཨ་ནི་ད་མི་ས་གནས་ང་ཚོ་ད་བལ་ཡུལ་དེ་ཨ་ནི་ས་གནས་གཞན་དག་མི་འདྲ་བའི་ཨ་ནི་དཀའ་ངལ་ག་འདྲ་ཡོད་མེད་ད་མི་ཚང་མ་མཁྱེན་གསལ་རེད། དཀའ་ངལ་ད་ག་རབ་ཅིག་ཡོད་རེད། དེ་ཡིན་ན་ཡང་ཨ་ནི་དེ་ལ་ཡང་མི་གཅིག་གི་འབྲེལ་ཡོད་སོ་སོ་གོང་ས་སྐྱབས་མགོན་ཆེན་པོའི་བཀའ་ཡིག་རེད། ཁྱད་པར་འབྲེལ་ཡོད་ལས་ཁུངས་སོ་སོའི་ངོས་སྦྱོར་དང་དེ་འདྲ་ཡོད་པ་ལ་བརྟེན་ནས་ས་གནས་སོ་སོ་དཀའ་ངལ་ད་ག་རུ་ཡོད་ན་ཡང་ས་གནས་དབུ་ལས་ཚང་མས་ཨ་ནི་ག་ས་རེད་ཐུགས་ཚོར་ཆེན་པོའི་ཐོག་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ང་ཚོས་པར་རིས་འདི་གས་དེ་ཨ་ནི་འགྲེམས་སྤེལ་བྱེད་ཀྱི་ཡིན་ཟེར་ནས་ད་འདི་གའི་མི་མང་ཚོགས་ཁང་ཅིག་དེ་ནས་གཅིག་དང་ཨ་ནི་ད་ལྟ་སློབ་གྲྭ་ཆེ་ཁག་དེ་གའི་ཚང་མ་ལོག་གི་ནང་ལ་ཡ་ཀ་ཐ་མན་ཌུ་བྱས་ཨ་ནི་ད་ག་ནང་བཞིན་སྤོག་ར་བཅས་ལ་དེ་འདྲ་ཅིག་བཅར་འདྲི་ཞུས། དེ་དང་ཆབས་ཅིག་ལ་ཨ་ནི་སློབ་དེབ་དེ་གའི་བང་བཅར་འདྲི་ཞུས་དེ་ཆ་ཆ་ཐུགས་སེམས་བྱས་པ་ཡིན། ཨ་ནི་དེ་ནས་ག་ས་རེད། དེ་འདྲ་དེ་ག་ས་དེ་ནས་མ་དེ་ནས་སློབ་གྲྭ་ད་ག་དེ་གའི་ནང་སློབ་དེབ་དེ་གའི་དེ་ཚང་མ་ཚར་བའི་རྗེས་ལ་ཡ་ཨ་ནི་དེ་ནས་ད་དེ་ཡ་ག་ས་རེད། རྒྱ་གར་ནང་ལ་མ་དེ་བྱེད་ཡ་དོན་དག་ལ་ཡ་ཨ་ནི་ཁ་སང་ང་གཉིས་འདིར་སླེབས་ནས་ཨ་ནི་དེ་ནས་བོད་ཁྱིམ་ཁང་ནས་ཞུ་དུས་ད་ངས་ད་ལ་དྭགས་ནས་ཅིག་འགོ་བཙུགས་ན་ཡག་འདུག་ཟེར་ནས་ལ་དྭགས་ལ་བཅར་བྱས་འདུག་ཟེར་ནས་ཚུར་བྱས་པ་ཡིན། ཨ་ནི་ད་དེ་ནས་ད་ཞུ་གོ་ཨ་ནི་ག་ཚོད་བོད་པའི་ལྡི་ལི་བོད་ཁང་ལ་མ་དེ་འདེམས་པ་ཞུ་ཡ་འཆར་གཞི་ཅན་འདུག་ཟེར་ནས་ཞུ་གི་ཡོད། ཨ་ནི་བྱེད་ཡག་གི་པར་རིས་དེ་ག་དེ་ཞུ་འདོད་དེ་ག་དེ་ཡིན། ཨ་ནི་ད་གཉིས་པ་དེ་ལ་ཨ་ནི་ད་པར་རིས་དེ་གས་དེ་ཨ་ནི་འགྲེམས་སྟོན་བྱེད་དགོས་རྒྱུ་མཚན་ག་རེ་རེད་གསུངས་པ་ཡིན་ན། ཨ་ནི་པར་རིས་དེ་གས་དེ་ད་དེ་གས་དེ་ད་ང་ཚོའི་ཡིག་ཆའི་ནང་རྩ་ཆེ་ཤོས་ག་ད་ནི་སྒོར་མོ་འབུམ་ཕྲག་མང་པོ་སྤྲད་པ་ཡིན་ན་ལས་ཉོ་ས་མེད་པ། དེ་གཅིག་དེ་ཤེས་ཡོན་ཐོག་ནས་དེ་འདྲ་དེ་གང་ག་ལ་མི་ཉམས་མྱོང་དང་དེ་འདྲས་བརྟེན་ནས་སོ་སོས་ཕྱོགས་སྒྲིག་ཞུས་བཞག་པ་ཅིག་རེད་མ་གཏོགས་སྤྱི་བཏང་ལོ་རྒྱུས་དང་ཡིག་ཐོག་དང་དེ་འདྲས་ཡོད་པ་ཡིན་ན་ད་དེ་འདྲས་ཕྱོགས་སྒྲིག་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ལྟར་ང་ཚོ་ད་རྒད་པོའི་དགའ་གཏམ་དང་ཉུང་མཐའ་ནས་ཕྱོགས་སྒྲིག་ཞུས་བཞག་པ་ཅིག་སོང་ཡིན་ཙང་ཇི་ལྟར་ཞུས་ན་བྱས་ཡོད་མ་བྱས་ད་འདི་ད་ང་ཚོའི་སྲོག་རྩ་ཡིན། ད་པར་རིས་འདི་གས་དེ་གང་ལྟར་བོད་མི་ཡ་རབས་ག་ཚོད་དེ་གོམས་སྲོལ་གནས་ཡག་སྲོག་རྩ་ཡིན། དེ་ཡིན་ཙང་ན་དེ་གང་དུ་ས་གནས་གང་དུ་ཡོད་པ་དེ་ལ་ཡ་ཨ་ནི་བོད་པའི་གོམས་སྲོལ་དེ་གས་དེ་གནས་ཡོད། དེ་མེད་པ་དེ་གས་དེ་ལ་ཡ་ཨ་ནི་ད་ཉམས་རག་འགྲོ་གི་ཡོད་པ་སོང་ཙང་དེ་ཐོག་ལ་ཨ་ནི་ཚང་མ་དེ་ག་ཚོད་དེ་གནང་རོགས་གནང་ཞེས་བྱས་འོ་དེ་གོམས་སྲོལ་དེ་འདྲས་ཞིག་ནས་ཡིན། ཨ་ནི་དེ་རྒྱག་དགོས་དེ་ལ་ཡ་ཨ་ནི་ད་ཅིག་དམིགས་ཡུལ་རམ་ག་རེ་རྒྱུ་མཚན་ག་རེ་རེད་ཟེར་ན། གཙོ་ཆེ་ཤོས་ནི་ད་གང་ལྟར་ང་མི་གོང་ས་སྐྱབས་མགོན་ཆེན་པོས་ཨ་ནི་ལས་འཆར་དེའི་ཐོག་ལ་ཡ་ཨ་ནི་ལམ་སྟོན་རམ་ག་རེ་ཡོད་རེད་ཟེར་དུས་བཀའ་གནང་ཡ་ལ་ཡ་སེམས་བཟང་འོ་འཛུམ་གནང་རྒྱུ་མི་ཡི་མཆོག་ཀུན་ལ་གུས་བཀུར་གཞན་ཕན་བྱམས་བརྩེ་སྤེལ། འཛམ་གླིང་སྤྱི་ནོར་སྤྱོད་བཟང་ལས་འཆར་འདི། དང་པོ་བོད་མིའི་དཔེ་སྟོན་ལག་བསྟར་དགོས་ཞེས་བྱས་བཀའ་ཡིག་དཔེ་སྟོན་རིན་ཐང་བྲལ་བ་ཞིག་གནང་སོང་། དེ་གས་དེ་ང་ཚོ་ག་ཚོད་ད་སྐུ་མདུན་ཚོ་མཁྱེན་ལྡན་ཚོ་ལ་ཡ་ཞུ་དུས་དཔེ་ད་འདི་ཡིན་ན་རིན་ཐང་བྲལ་བའི་བཀའ་སློབ་ཟེར་འོང་ནས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད། དེ་ཡིན་ཙང་དེ་ང་ཚོ་བོད་མི་ཙམ་མ་ཡིན་པའི་གང་ལྟར་འཛམ་གླིང་སྤྱི་ལ་ཡ་དགོས་མཁོ་ཆེ་བ་ཅིག་རེད། ཇི་ལྟར་ཟེར་ན་ད་ང་རང་ཚོ་ཡིན་ན་ལས་ཨ་ནི། ང་རང་ཚོའི་རྩ་དོན་ལས་ལྷག་པའི་རྩ་དོན་མི་གལ་ཆེན་པོ་རེད་དེ། ཡིན་ན་བོད་མི་ས་ཡ་དྲུག་གི་བདེ་དོན་རེད། འདི་ལག་ལེན་ཞིག་བསྟར་ཐུབ་པ་ཡིན་ན་ ང་ཚོ་དེ་བོད་མི་ཙམ་མ་ཡིན་བོད་མི་གཙོ་བོར་གྱུར་པའི་ཨ་ནི་འཛམ་གླིང་མི་མང་སྤྱི་ལ་ཡང་ཕན་པ་འབའ་ཞིག་སྒྲུབ་ཐུབ་ཡག་ཅིག་ལས་ཀ་ཞིག་ཡིན་པ་དང་འདི་ཤིན་ཏུ་གལ་ཆེན་པོ་རེད་ཤག་ཟེར་བྱས་འདུག་ཟེར་བཀའ་གནང་གི་བྱས་ཙང་ཨ་ནི་ད་ང་ཚོ་ཡིན་ན་ལས་མི་རབས་རྗེས་མ་གི་ཚོའི་ཆེད་དུ་དེ་ལ་དྭགས་དང་རྔན་པའི་ཚོ་རབས་དེ་ལ་ཡང་འདི་འདྲས་ཞིག་ཞུ་བ་ཡིན་ན་ད་རྩ་བའི་དཀའ་ངལ་ད་ཡོད་རེད་དེ་ཡིན་ན་ཡང་ཨ་ནི་ང་ཚོ་མི་རབས་གོང་མ་ཚོ་ཡིན་ནའི་བཀའ་ཤག་དེ་ཚོ་ཡིན་ནའི་སྐུ་ངལ་ཆེན་པོ་དེ་འདྲས་ཅིག་སྒང་ལ་ཡང་ཨ་ནི་རྦད་དེ་སྐུ་ཚེ་ཧྲིལ་པོ་ཨ་ནི་དེ་གནང་བས་མ་ཚད་ཨ་ནི་བརྟན་བཞུགས་གསུམ་གཉིས་གསུམ་དེ་འདྲ་ཕུལ་བ་བྱུང་ཡོད་རེད། ང་ཚོ་རྗེས་མའི་རྗེས་ནས་ལས་བརྟན་བཞུགས་དེ་ཕུལ་ཡོད་རེད། ཡིན་ན་དེ་དང་ཆབས་ཅིག་ལ་ད་དེ་འདྲས་ཀྱི་ད་ཅིག་བཀའ་ཅིག་སྒྲུབ་པའི་མཆོད་པ་རབ་ཅིག་འདྲས་ཅིག་བྱུང་ན་ཡག་པོ་ཡོང་ས་རེད་ཟེར་ནས་ནི་འོ་དེ་གས་དེ་ང་ཚོ་ཤོར་བྱས་པ་ཡིན། ད་ལྟའི་གནས་སྐབས་ལ་ཡང་ཨ་ནི་དངོས་སུ་ད་ལྟ་ལག་ལེན་བྱེད་ག་ཅིག་ཡིན་ད་ང་གཉིས་གཉིས་བྱས་ཡིན། ཨ་ནི་དེ་བརྒྱུད་ནས་ད་ད་ལྟ་ཞུས་པ་ནང་བཞིན་ད་འབྲེལ་ཡོད་ཅིག་ག་ཚོད་རེད་ད་ལས་ཟུར་ཚང་མས་དེའི་ཐོག་ལ་ཡང་ཨ་ནི་ཅིག་ས་གནས་གང་དུ་བཞུགས་ཡོད་ནའི་དེའི་ཐོག་ལ་ཡང་རབ་ལ་བྱུང་ན་ཨ་ནི་ཆ་ཤས་རུ་བཞེས་དེའི་ཐོག་ཅིག་དར་སྤེལ་བཏང་ཡ་ཐོག་ལ་ནང་གཅིག་དང་དེ་མ་བྱུང་ན་ད་ལྟ་ཨ་ནི་སོ་སོའི་ནང་མི་བུ་ཕྲུག་དེ་གས་དེ་ལ་ཡང་ཨ་ནི་གཞན་དང་མི་འདྲ་ཅིག་དེ་ཐོག་གནང་ཡ་ཐུག་རེ་བ་ཞིག་ཞུ་བཞིན་ཡོད། ས་གནས་སོ་སོ་ལ་ཡང་ཨ་ནི་ལོ་རེའི་དུས་ཚོད་དང་གནས་སྟངས་ལ་གཞིགས་པའི་ཨ་ནི་གང་ལྟར་འགྲན་བསྡུར་ཡར་རྒྱས་ཐབས་ལམ་མཆོག་གསུངས་ཙང་འགྲན་བསྡུར་ཅིག་མེད་པ་ཡིན་ན་ཨ་ནི་ག་ལེ་ག་ལེ་ལ་ཡང་ཉམས་འགྲོ་ཡ་ཡིན་ཙང་ཨ་ནི་དེ་ནང་ནས་ཨ་ནི་ལོ་རེ་ལ་ཨ་ནི་ཐེངས་རེ་རེ་ཨ་ནི་གང་ལྟར་ག་ཚོད་དེ་སློབ་གྲྭ་ཁག་ཡིན་ན་སློབ་གྲྭ་གུང་སེང་མ་བྱུང་གོང་ཨ་ནི་མང་ཚོགས་ཚོ་ཡིན་ན་ལས་ཨ་ནི་གང་ལྟར་མི་ལོ་གསར་སྐབས་མི་གང་ག་འདུ་འཛོམས་བྱེད་ཀྱི་ཡོད་པ་ཡིན་ཙང་དེ་ཐོག་ལ་ཨ་ནི་མང་མོས་ཐོག་ནས་ཨ་ནི་ག་ཚོད་ནས་སོ་སོའི་གནས་སྟངས་ལ་གཞིགས་པའི་ཨ་ནི་དེ་ནང་ནས་ཨ་ནི་ས་ཁུལ་དེ་ནང་ནས་ཨ་ནི་ཤེས་ཡོན་དང་དེ་འདྲ་མ་ཡིན་པ་སྤྱོད་པ་ཡག་ཤོས་སེམས་པ་བཟང་ཤོས་ཨ་ནི་གང་ཚང་ཡ་རབས་གང་ཚང་བྱེད་སྟངས་གང་ཚང་ཡག་ཤོས་ཅིག་ཨ་ནི་མང་མོས་འོས་འདེམས་ཐོག་ནས་ཨ་ནི་འུ་ཚོ་ཐུབ་དེ་ལ་ཡང་ལག་ཁྱེར་ཅིག་སྤྲད་ཐུབ་པ་ཡིན་ན་གཞུང་འབྲེལ་ཐོག་ནས་ཡིན་ན་དེ་ལ་ཡང་ལས་ཤོག་ཆེན་པོ་དེ་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་དོ་བདག་དངོས་པོའི་ཐོག་ལ་ཡིན་ན་དོ་བདག་རང་ཉིད་ཐོག་ལ་ཡིན་ན་སྒོར་མོ་འབུམ་སྟེར་བ་ལས་ལྷག་པ་གང་ལྟར་དེ་ཐོག་ལ་གལ་ཏེ་ད་གང་ལྟར་གྲུབ་འབྲས་ཁེ་མིང་དོན་གཉིས་ཐོག་ནས་ཁེ་ཕན་ཆེན་པོ་ཅིག་ཡོད་པ་དེ་གས་ད་འགྲེལ་བཤད་རྒྱག་དགོས་ཞུ་ན་ད་དུས་ཚོད་ཡོད་མ་རེད། བྱས་ཙང་དེ་འདྲས་ཡིན་དུས་ཙ་ནས་དེ་འདྲས་ཡིན་དུས་ད་དེའི་མ་མུ་མཐུད་ནས་ཨ་ནི་དེའི་ཐོག་ལ་ཡང་ད་དུང་ང་ཚོས་དེ་འདྲ་རེ་འདུན་ཞུ་ཡ་ལ་ཨ་ནི་སུ་ལ་ལག་འཁྱེར་ག་པར་དེ་གས་དེ་ལ་ཡང་ཨ་ནི་ས་གནས་ཀྱི་ལག་འཁྱེར་དེའི་ཐོག་ལ་ཨ་ནི་དགའ་ལྡན་ཕོ་བྲང་གི་ཨ་ནི་དཔུང་རྟགས་ཤིག་བྱུང་པ་ཡིན་ན། ཨ་ནི་དེ་ལ་ཡང་ཨ་ནི་ས་གནས་གཞན་པ་དེ་བར་དུ་ཕར་བཞག་ནས་ཨ་ནི་མི་དཔུང་རྟགས་ཡོད་པའི་མི་དེ་ཨ་ནི་ཉུང་ཤོས་ལ་ཡང་ཨ་ནི་སྐུ་མདུན་གསུང་ཆོས་ག་པར་ཡིན་ན་པ་སེ་ཞིག་ཟུར་དུ་ཞུ་མ་དགོས་པ་ཅིག་དང་མ་ཡིན་དང་བང་སྒྲིག་མ་དགོས་པ་དེ་གཅིག་པོ་ཅིག་ཉན་ཁེ་གཙང་ཅིག་ཞུས་པ་ཡིན་ན་ཨ་ནི་མི་དང་དམིགས་བསལ་ད་དེ་ལ་ཡང་དོ་སྣང་དང་ཨ་ནི་འཛིན་པ་ཡོང་ཡ་ཅིག་དེ་ན་མ་ཟད་པའི་ད་གང་ལྟར་ང་རང་ཚོའི་སྤྱི་ཚོགས་ནང་ལ་ཡིན་ན་ཡང་ཡ་རབས་སྤྱོད་བཟང་དེ་ག་དེ་ཐོན་མཁན་དེ་ག་དེ་ལ་ཡང་ཨ་ནི་དམིགས་བསལ་ཆ་མཐོང་བྱས་བཞག་དགོས་ཀྱི་རེད། དེ་བྱུང་པ་ཡིན་ན་ཨ་ནི་ག་ཡིན་མིན་ན་ཁོ་མི་དེ་ག་ཚོད་རེད་དེ་མི་ཆ་མཐོང་ཅིག་ཡོད་ཡིན་ན་དེ་ལ་ཡང་མི་དོ་སྣང་ཆེ་བ་དང་དེ་ཡོང་གི་ཡོད་པ་སོང་ཙང་དེ་ཡང་མང་མོས་ཡིན་དུས་ཙང་ནས། དེ་འདྲས་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན། ཨ་ནི་སྤྱི་ཚོགས་འཆམ་མཐུན་དང་བརྟན་ལྷིང་དང་དེ་འདྲའི་ཐོག་ལ་ཟུར་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན། ཨ་ནི་ཅིག་ཡག་པོ་ཚང་མ་འདོད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་ཡ་རབས་སྤྱོད་བཟང་ན་ད་ག་ནང་བཞིན་ང་ཚོ་ཡ་རབས་སྤྱོད་བཟང་ལག་འཁྱེར་དེ་དེ་ཡང་ཨ་ནི། ག་ཟེར་རེད། ང་རང་མང་ཚོགས་ནང་ལ་ཡ་ཨ་ནི་ད་ལྟ་དཔྱ་ཁྲལ་ལག་དེབ་ཡོད་མཁན་སུ་འདྲ་བྱས་པ་ཡིན་ན་མི་སྐྱོ་པོ་ལམ་ཁ་སོང་སློང་བསྡད་མཁན་བྱས་པ་ཡིན་ན་ཐོབ་ཐང་ཡོད་ས་སོ་སོ་ཡོད་པ་བྱས་ན། ང་རང་ཚོ་ཡ་རབས་སྤྱོད་བཟང་ཟེར་མཁན་དེ་ཡིན་གཅིག་མིན་གཅིག་མི་རྫིག་པོ་དང་ཡག་པོ་དགོས་ཡ་མི་འདུག་མི་སྐྱོ་པོའི་ནང་ནས་མི་ག་ག་ད་ག་ནས་ཤི་མ་ཤི་ན་དེ་འདྲའི་དོན་ད་མང་པོ་འདུག་དེ་ཚོ་དཔེ་མཚོན་མང་པོ་ཞུ་ཡ་ཡོད། ཡིན་ན་ད་དེར་དུས་ཚོད་མེད་ན་ང་ཞུ་ཡ་མི་འདུག་བྱས་ཙང་དེ་འདྲ་ཞིག་ད་ང་ཚོ་ཡ་རབས་སྤྱོད་བཟང་འདི་ག་ཚོད་ང་ཚོ་ཁྱད་ནོར་ཡོད་ཚོད་མེད་ཚོད་སོང་ཡིན་ཙང་། འཛམ་བུ་གླིང་ནང་ད་ལྟ་ཕན་ལ་ཡ་ཅིག་སྟོབས་ཆེན་རྒྱལ་ཁབ་ཀྱི་ང་ཚོ་ལ་ཡ་གཞན་དག་ཐོག་ནས་གོ་ག་གལ་ཆེ་བྱུང་བ་མ་རེད་དེ། ཡིན་ན་ལན་ཨ་ནི་དཔེར་ན་སྟོབས་ཆེན་ཨ་མི་རི་ཀ་ཡིན་ན་ཨང་། ང་ཚོ་བོད་མི་འདི་གླེང་ཡ་དེ་ཁྱོད་ཚོའི་ཡ་རབས་སྤྱོད་བཟང་ཅིག་འཇགས་ཨ་ཡོང་བསམ་བྱས་ཅིག་ནས་གླེང་པ་ཡིན་ཞེས་བྱས་དེ་འདྲ་བཀའ་གནང་། སྟོབས་ཆེན་ཨ་མི་རི་ཀ་གི་དེ་གསུང་དོན་ད་གཞན་དག་ཅིག་འདུག་ད་བཤད་མ་དགོས་རེད། དེ་འདྲ་ཟེར་ན་དེར་བལྟས་ན་ང་རང་ཚོ་སོ་སོའི་དེ་ལ་རིན་ཐང་ག་ཚད་འདུག་གཅིག་ནས། གཉིས་ནས་ཨ་ནི་ང་རང་ཚོ་དེ་ག་ས་ཡ་རབས་སྤྱོད་བཟང་དེ་ལ་ཡ་དེ་ཨ་ནི་དེང་དུས་ཤེས་ཡོན་ལས་ལྷག་གི་ཨ་ནི་རིན་ཐང་ཡོད་པ་དེ་དཔེ་མཚོན་དངོས་བྱུང་ཅིག་ཞུས་པ་ཡིན་ན་ཨ་ནི་མི་སྐྱོ་པོ། ཁ་སྐད་མ་ཤེས་ཡིན་ལམ་ཁ་སུ་ལམ་སུ་རྒྱུགས་ནས་ལྟོ་གོས་འཚོལ་བསྡད་པ་ཞིག་ཡིན་པ་ཡིན་ན་ཡང་དེའི་བརྒྱུད་རིམ་དེ་ལ་ཡ་ རྒྱལ་བ་རིན་པོ་ཆེ་ལ་རྩེ་གཅིག་ཏུ་དད་པ་ཅིག་དང་ཨ་ནི་སྡིག་པ་ཡོད་རེད་ཟེར་ཡ་ཅིག་དེ་མ་ནས་ལས་གང་ལྟར་ལས་འབྲས་ཡོད་རེད་ཟེར་ཅིག་བྱུང་བ་ཡིན་ན་མི་གོ་ཆོས་ཁས་མི་ལེན་ནི་ཅིག་ཡིན་ན་རྒྱ་མི་ཡིན་ན་ཁས་ལེན་གྱི་ཡོད་རེད། བྱས་ཙང་དེ་འདྲས་ཅིག་རྒྱུད་སྟེང་ལ་ཡོད་པ་ཡིན་ན་དེའི་ཐོག་ནས་ཨ་ནི་གང་ལྟར་ཡ་རབས་སྤྱོད་བཟང་གི་དྲི་མ་ཅིག་ཁ་ནས་ཨ་ནི་གང་ལྟར་འོང་དུ་བོད་པ་ནང་ཁུལ་དུ་ཤེས་ཀྱི་ཡོད་མ་རེད་དེ་ཡིན་ནའི་ལས་ཕྱི་རྒྱལ་མི་རིགས་དེ་ཚོ་ཚོགས་ནས་ཨ་ནི་ལམ་ཁ་སོ་སོར་མར་ཡོང་བྱས། ཁྱོད་ཚོ་ང་ཚོའི་ལུང་པར་ཁྲིད་དགོས་ཤོག་ཟེར་ནས་ནང་མི་བུ་ཕྲུག་དང་བཅས་པ་ཆ་ཚང་ལེན། ལེན་ཚར་ནས་ད་ག་འདྲ་འདུག་བ་ཟེར་དུས་ང་ཚོ་ད་ང་ཚོ་བདེ་བ་ཅན་ལ་སླེབས་སོང་ཟེར་ནས་ལབ་པའི་ལོ་རྒྱུས་ཡོད་རེད། དེ་དང་མ་ཟད་པའི་ཨ་ནི་སྤྱི་བཏང་བྱས་ན་ཨ་ནི་ཁོ་རང་སྐད་ཚིག་གཅིག་ཤེས་ཀྱི་ཡོད་མ་རེད། གསར་འགྱུར་བེད་སྤྱོད་བཏང་སྟངས་ཤེས་ཀྱི་ཡོད་མ་རེད། ཁ་སྐད་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་བོད་པ་ཡག་པོ་འདུག་ཟེར་བྱས་ནས་ད་དུང་ཡང་ཁོང་རང་ཚོ་དང་འདྲ་བའི་ཨ་ནི་ཚོགས་པ་ཁག་གཉིས་གསུམ་དེ་འདྲ་གླེང་པ་དེ་བྱུང་ཡོད་རེད། དེ་དང་ཆབས་ཅིག་ཏུ་ད་དེ་ནས་ང་ཚོ་ད་གཞོན་སྐྱེས་ཚོ་ལ་ཡ་ཅིག་ཚང་མས་སྐུ་ངལ་མང་པོ་བསྐྱོན་ནས་ད་སློབ་གྲྭ་ཐོན་ནས་ད་དེང་དུས་ཤེས་ཡོན་ཆ་ཚང་འཛོམས་ནས་ཡོང་དུས་ཙ་ན་ཨ་ནི་གོང་ས་སྐྱབས་མགོན་ཆེན་པོས་བཀའ་གནང་ཡ་ལ་ཡ་ཨ་ནི་དེང་དུས་ཤེས་ཡོན་གལ་ཆེན་པོ་རེད་དེ། ཡིན་ན་ཡང་ཨ་ནི་ཡ་རབས་སྤྱོད་བཟང་མཉམ་དུ་འགྲོ་ཐུབ་པ་དགོས་རེད་ད་ཟེར་བཀའ་གནང་ཡོད་རེད་དེ་ལས་ཡིན་ན་ཡང་ཨ་ནི་དེང་དུས་ཤེས་ཡོན་ལ་མ་གཏོགས་ཡ་རབས་སྤྱོད་བཟང་ལ་ཡ། དེ་ལ་འཐུས་ཤོར་ཕྱིན་པ་ལ་བརྟེན་ནས་ཨ་ནི་ད་ཕར་ལེན་རོགས་བྱེད་ཟེར་དུས་མི་དགོས། ཆ་ཚང་ཤེས་ཡོན་ཆ་ཚང་འཛོམས་ཡོད། ཕར་ལེན་རོགས་བྱེད་ཟེར་དུས་མི་དགོས། ག་རེ་ཟེར་ན་ཨ་ནི་མིའི་སྤུས་ཀ་སྡུག་རུ་ཕྱིན་ཤག་ཟེར་བྱས་མི་གཅིག་ཡང་ལེན་གྱི་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་དཔེ་དོན་དེ་ལ་བརྟེན་ནས་ཨ་ནི་དེང་དུས་ཤེས་ཡོན་ལས་ཀྱང་ཡ་རབས་སྤྱོད་བཟང་དེ་རིན་ཐང་ཆེ་བ་དེ་གི་དཔེ་མཚོན་གཅིག་དེ་ཡིན། གཉིས་ནས་ཨ་ནི་ང་རང་ཚོའི་སོ་སོའི་ཡ་རབས་སྤྱོད་བཟང་དེ་ལ་ཡང་འགྲོ་སོང་བཏང་དགོས་པ་མ་རེད། དཀའ་ལས་རྒྱག་དགོས་མ་རེད། ག་གེ་ཤེས་དགོས་མ་རེད། ད་ལྟ་ཞུས་པ་ནང་བཞིན་ཨ་ནི་ལམ་བཟོ་རྒྱུག་བསྡད་མཁན་ཞིག་ནས་མི་ཁོ་ད་ནི་ཡར་ཁྱེར་འགྲོ་དགོས་ཡོད་རེད། ཡ་རབས་སྤྱོད་བཟང་དེ་གི་དྲི་མ་དེ་མེད་པ་ཡིན་ན་ཨ་ནི་ལོ་ད་གའི་དཀའ་ལས་རྒྱབ་དཀའ་ལས་སློབ་སྦྱོང་བྱས་ནས་སློབ་སྦྱོང་ཁ་ཚང་ཡོད་པ་ཡིན་ན་མི་དགོས་ཟེར་ཆགས་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ང་ཚོའི་ཡ་རབས་སོ་སོའི་ཡོད་པའི་ཨ་ནི་སྤྱོད་བཟང་དེ་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་བྱེད་ཟེར་བ་ནང་བཞིན་ང་ཚོ་འཐུས་ཤོར་ཆེན་པོ་ཞིག་འདུག་བསམ་ནས་ད་ག་འདྲ་ཐུགས་ཕན་གསོས་ན་མ་གསོས་ན་ང་ཚོ་ཞིག་འབོད་སྐུལ་ཞིག་ཞུས་ན་འགྲིག་མ་ཞུས་པ་འགྲིག་གི་མི་འདུག་ཟེར་ན་འོ་ད་འདི་འབོད་སྐུལ་ཞུ་བ་བཀང་ཟེར་འདི་འདྲ་ཞིག་ཡིན། བྱས་ཙང་དེའི་ཐོག་ལ་ཡང་ཡིན་ན་ཨ་ནི་མི་སྤྱི་ཚང་དང་ཞུས་པ་ནང་བཞིན་ཤེས་དང་ཤེས་ཡོན་གལ་ཆེན་པོ་དེ་རེད་དེ། ཡིན་ན་ཡང་ཡ་རབས་སྤྱོད་བཟང་འདི་ཨ་ནི་དེང་དུས་ཤེས་ཡོན་ལས་ལྷག་པ་མེད་ན་ཆད་པ་མེད་པའི་ཕྱག་སྟོང་གཅིག་གིར་གཉིས་ཀྱི་ཐོག་ནས་གནང་ནས་ད་ལྟ་ང་ཚོ་གཅིག་ལས་འགུལ་འགོ་འཛུགས་ཞུ་གི་ཡོད། དེའི་ཐོག་ལ་ཡང་ཨ་ནི་ཕྱི་ནང་ཚང་མ་ལ་དེ་ཐུགས་ཁུར་ཆེན་པོའི་ཐོག་ནས་གལ་ཆེན་པོ་ཞིག་བརྩི་ཐུབ་པ་ཡིན་ན་ང་ཚོ་ཡ་རབས་སྤྱོད་བཟང་ཐོག་ནས་ཨ་ནི་ང་ཚོའི་འཛམ་བུ་གླིང་འདིའི་ནང་ལ་ཡང་གོང་ས་སྐྱབས་མགོན་ཆེན་པོའི་མཚན་ཞིག་འཁྱེར་རྒྱུ་ཡོད་པ་སོང་ཙང་དེའི་ཐོག་ནས་ཨ་ནི་ང་ཚོ་འགོ་ཐོན་ཡག་ཅིག་བྱུང་ན་དེ་ལྟར་ནས་བྱུང་ས་རེད་མ་གཏོགས་དེང་དུས་ཤེས་ཡོན་དང་དཔལ་འབྱོར་ཐོག་ནས་ད་ང་ཚོ་དཀའ་ལས་ཁག་པོ་རེད། དེར་བརྟེན་ནས་ད་ལས་འཆར་འདི་རེ་བ་ཆེན་པོའི་ཐོག་ནས་ཨ་ནི་འབོད་སྐུལ་ཞུ་གི་ཡིན། ལགས་སེ་ཐུགས་རྗེ་གནང་། ད་རིང་བོད་ཀྱི་བརྙན་འཕྲིན་གྱི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་ཕེབས་པའི་སྐུ་མགྲོན་རྣམ་པ་གཉིས་ནི་ཟླ་བ་བསམ་གཏན་ལགས་དང་བློ་བཟང་ཡོན་ཏན་ལགས་རྣམ་གཉིས་ཡིན། ཁོང་གཉིས་ཀ་དེ་སྔ་སྲི་ཞུ་བའི་ཕྱག་ལས་གནང་མྱོང་ཡོད་པ་མ་ཟད་རྒས་ཡོལ་ཐོན་པའི་རྗེས་སུ་ཡང་སྤྱི་ཚོགས་བདེ་དོན་གྱི་ཆེད་དུ་མ་བསྐུལ་དང་བླངས་ཀྱིས་ཕྱག་ལས་མང་དག་ཞིག་གནང་དང་གནང་མུས་རེད། ད་ལྟའི་ཆར་ལ་ལོ་ནའི་བབ་ཀྱིས་ཁོང་རྣམ་གཉིས་སློབ་གྲྭ་དང་མཐོ་སློབ་ཁག་ཏུ་ཕེབས་ཏེ་དངོས་སུ་གཞོན་སྐྱེས་ཚོ་དང་ཐུག་འཕྲད་ཀྱི་ལས་འགུལ་འདི་སྤེལ་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་སྟབས། ད་ལན་ང་ཚོའི་བོད་ཀྱི་བརྙན་འཕྲིན་གྱི་ལས་རིམ་འདི་བརྒྱུད་དེ་མང་ཚོགས་གང་མང་ནས་ཁོང་རྣམ་གཉིས་ཀྱིས་སྤེལ་དང་སྤེལ་བཞིན་པའི་ལས་འགུལ་འདིའི་སྐོར་ལ་མཁྱེན་རྟོགས་དང་དོ་སྣང་ཡོང་རྒྱུའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།